This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་4དང་། ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་3རེས་གཟའ་པ་སངས་རེད། དེ་རིང་གི་སྔ་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སྒྲོལ་མ་ལྷ་མོ་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་རྒྱ་ཆེའི་མི་མང་གི་མངོན་འདོད་དང་མི་མཐུན་པའི་དྲིལ་བསྒྲགས་བྱེད་བཞིན་པ་དེ་དུས་དང་མི་འཚམ་པ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། ཡང་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བཙན་བྱོལ་ནང་གི་བོད་མི་སྒྱུ་རྩལ་བས་བཟོ་སྐྲུན་གནང་བའི་ཆུ་བཞི་སྒང་དྲུག་ཞེས་པའི་དབྱིན་སྐད་ཀྱི་གློག་བརྙན་དེ་བཞིན་ནེ་དར་ལེན་གྲོང་ཁྱེར་གྱི་རོ་ཏེར་ཌེམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ཚུད་པ་དེ་ནི། བོད་མིས་རྒྱ་ནག་གི་དམག་དཔུང་ལ་འཐབ་འཛིང་བྱས་པའི་ལོ་རྒྱུས་དང་། བོད་མིའི་མངོན་འདོད་གློག་བརྙན་བརྒྱུད་ནས་རྒྱལ་སྤྱིའི་ནང་ཐེངས་དང་པོར་གསལ་སྟོན་བྱས་པའི་གོ་སྐབས་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཚོགས་ཐེངས་34པ་གདན་ས་ཆེན་པོ་དགའ་ལྡན་དུ་འཚོགས་པ་དང་། བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་གདན་ས་ཆེན་པོ་སེ་རར་འཚོགས་བཞིན་ཡོད་པ་རེད། ཡང་དེ་ནས་འདས་པའི་ལོ་གཅིག་གི་ནང་བོད་ནང་དུ་གནས་ཚུལ་དོ་སྣང་བྱེད་དགོས་པ་མང་པོ་བྱུང་བའི་ནང་། སྡེ་དགེ་དབོན་སྟོད་ཁུལ་དུ་ཆུ་རགས་འཛུགས་སྐྲུན་གྱི་རྐྱེན་གྱིས་དགོན་གྲོང་མི་མང་གནས་སྤོ་བྱེད་བཅུག་པའི་སྐབས་བོད་མིས་ཞུ་འབོད་བྱས་པ་དང་། ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་ཡང་ཆུ་རགས་འཛུགས་སྐྲུན་གྱི་རྐྱེན་གྱིས་གཏོར་བཤིག་བཏང་སྟེ། དགོན་པའི་ཤུལ་ཙམ་ཡང་མཇལ་རྒྱུ་མེད་པར་ཆུ་འོག་བསྣུབས་ཡོད་ལ། དེ་བཞིན་བོད་མི་རིགས་ཀྱི་སྐད་ཡིག་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་འོག་ཀིརྟི་དགོན་པས་བོད་སྐད་ཡིག་སློབ་ཁྲིད་བྱེད་ཡུལ་གྱི་སློབ་གྲྭ་སྒོ་བརྒྱབ་བཅུག་སྟེ། གྲྭ་ཆུང་ཚོ་གཞུང་གཉེར་གཏན་འཇགས་སློབ་གྲྭར་བཏང་བ་སོགས་བྱུང་ཡོད་པ་བོད་ནང་གི་འདས་པའི་ལོ་གཅིག་གི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་བཅར་འདྲི་ལེ་ཚན་ནང་། ཨ་རིའི་གྷི་རེ་མི་བྱ་དགའི་འོས་མི་བོད་ཀྱི་གནའ་དེང་གླུ་གཞས་དང་རོལ་དབྱངས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཉེ་ཆར་གསར་དུ་འགྲེམས་སྤེལ་གནང་བའི་གླུ་གཞས་སྒེར་སྐོར་གསར་པ་ནམ་མཁའི་ངུར་སྒྲ་ཞེས་པའི་ནང་ཕྱི་རྒྱལ་གྱི་རོལ་དབྱངས་ཚོགས་པ་དང་མཉམ་དེང་དུས་རོལ་དབྱངས་ཀྱི་ངོ་བོའི་ཐོག་ནས་བོད་ཀྱི་རྒྱལ་གླུ་ཡི་དབྱངས་ཤིག་འདོན་སྤེལ་གནང་ཡོད་པའི་སྐོར་བཅར་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་པ་སངས་ཀྱི་སྔ་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་མ་ཞུ་གོང་ཐོག་མར། རྒྱ་ནག་གཞུང་གིས་བོད་རྒྱ་ཆེའི་མི་མང་གི་མངོན་འདོད་དང་མི་མཐུན་པའི་དྲིལ་བསྒྲགས་བྱེད་བཞིན་པ་དེ་དུས་དང་མི་འཚམ་པ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་འདུག་གནས་ཚུལ་རྒྱས་པ་གཤམ་ལ་རྡ་རམ་ས་ལ་ནས་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་རིགས་འཐུས་ཚབ་མི་སྣའི་བཞུགས་མོལ་ཚོགས་འདུ་ཟེར་བ་དང་། བོད་རང་སྐྱོང་ལྗོངས་ཡོངས་ཀྱི་སློབ་གསོའི་ཚོགས་ཆེན་ཟེར་བ་གཉིས་ཚུགས་ཏེ། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲང་ཟེར་བས། ཚོགས་འདུ་གཉིས་ཀྱི་སྟེང་བོད་ནང་ལས་དོན་བྱེད་པར་བརྟན་ལྷིང་གཙོ་བོ་བཟུང་ནས། ཆོས་པ་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པ་དང་། སློབ་གསོའི་ཁྲོད་ཏང་དང་རྒྱལ་ཁབ་ལ་དགའ་ཞེན་གྱི་སློབ་གསོ་ཤུགས་ཆེ་སྤེལ་ནས། བོད་ནང་དུ་ལས་དོན་ཀུན་གྱི་རྩ་བ་ཐོག་མཐའ་བར་གསུམ་དུ་བརྟན་ལྷིང་ལ་སྲུང་སྐྱོབ་བྱ་རྒྱུ་དེ་ཆབ་སྲིད་ཀྱི་ལས་འགན་ཨང་དང་པོར་བརྩི་དགོས་སྐོར་བརྗོད་ཡོད་པ་དང་། གནད་དོན་དེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྩ་བའི་ཆ་ནས་ད་ལྟ་ལྗོངས་ད་བོད་ནང་ལ་ཡིན་པ་ཡིན་ནའི་གི་བོད་མི་མང་གི་བདེ་སྡུག་དང་བདེ་བའི་གི་གནས་ཚུལ་ཕར་བཞག་བྱས་བྱས་རྒྱ་ནག་གཞུང་གིས་ཅིག་སྤྱི་ཚོགས་རིང་ལུགས་དང་འབྲེལ་བའི་ཁ་གཡར་བྱས་བྱས་དེའི་སྒང་ནས་ཨ་ནི་ཅིག་ཡར་རྒྱས་གཏང་དགོས་པ་དང་དུས་རབས་གསར་པའི་གི་འཛུགས་སྐྲུན་བྱེད་དགོས་པ་དང་དེ་འདྲའི་གི་སློབ་གསོ་སྐྱོན་པ་དེ་ད་དུས་དང་འཚམ་པ་ཞིག་མ་ཡིན་པ་ཞིག་རེད་ཞེས་ཞུ་ཡ་ཡིན། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནས་བཟུང་དམར་ཤོག་ཚོགས་པའི་དགོས་འདོད་ཙམ་ལས་བོད་རྒྱ་ཆེའི་མི་མང་གི་སྔོན་དང་མཐུན་པའི་ལས་དོན་གང་ཡང་བྱས་མེད་པས། མ་འོངས་པར་རྒྱ་ནག་གཞུང་གིས་ཤེས་ཡོན་སློབ་གསོའི་ཁྲོད་དམར་པོའི་ལམ་ལུགས་ཙམ་མིན་པར་བོད་རྒྱ་ཆེའི་མི་མང་ལ་མངོན་འདོད་དང་མི་མཐུན་པའི་དྲིལ་བསྒྲགས་བྱེད་བཞིན་པ་དེ་དུས་དང་མི་འཚམ་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་ཝང་ཅུན་ཀྲང་གིས་ཆོས་ལུགས་ལས་རིགས་ཀྱི་ཚོགས་འདུའི་སྟེང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ལས་དོན་ལ་གྲུབ་འབྲས་ཡག་པོ་སོན་ཡོད་པས། མུ་མཐུད་ཤུགས་ཆེ་རུ་བཏང་སྟེ་ཆོས་ལུགས་མི་སྣས་བོད་ཡུན་རིང་བདེ་འཁོད་དང་སྤུས་ཚད་མཐོ་བའི་འཕེལ་རྒྱས་གཏོང་དགོས་སྐོར་བརྗོད་ཡོད་པ་སོགས་བཀོད་འདུག་ལ། དེ་བཞིན་སློབ་གསོའི་ཚོགས་འདུ་ཟེར་བའི་སྟེང་སློབ་གྲྭའི་བསམ་བློ་ཆབ་སྲིད་སློབ་གསོ་རྒྱུན་ཆད་མེད་པར་ཤུགས་སྣོན་དང་ལེགས་སུ་གཏོང་བ། རྒྱ་ཧན་མི་རིགས་ཀྱི་གཅིག་མཐུན་ཚོགས་པའི་འདུ་ཤེས་སྔར་བས་བརྟན་དུ་བཏང་སྟེ་བོད་ནང་བརྟན་ལྷིང་ཡོང་བར་སློབ་གསོའི་ཞབས་འདེགས་ཞུ་དགོས་པ་སོགས་བརྗོད་ཡོད་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་ནས། རྒྱ་ནག་གཞུང་གིས་བོད་ཀྱི་ས་ཆ་ཟིན་པ་ནས་ད་བར་ལྷག་པར་དུ་2008་རྗེས་ལ་2011་ནས་དྲ་མིག་ཅན་ཐོབ་ཐང་དང་ད་དེང་དུས་ཀྱི་ཚན་རིག་བེད་སྤྱོད་བཏང་བྱས་ད་བོད་མི་གི་འགྲོ་འདུག་ཚང་མ་ལ་དམ་དྲག་བྱས་བྱས་ད་ཕྱི་ལོགས་ཐོག་ནས་རྒྱ་ནག་གཞུང་ལ་གང་ལ་ངོ་རྒོལ་བྱེད་ཡག་ད་འདི་འདྲ་གི་ལས་འགུལ་ཅིག་སྤེལ་ཐུབ་ཡོད་མ་རེད། ད་དུང་གི་རྒྱ་ནག་གཞུང་གི་བརྟན་ལྷིང་མི་འདུག་ལབ་ཡག་ད་འདི་འདྲ་ལབ་ཡག་དེ་ད་ད་ལྟའི་སྐབས་སུ་འདི་ག་ལ་འཁེལ་བསྡད་ཡོད་ཟེར་ན་ད་མིའི་བསམ་བློའི་ཐོག་ལ། ལྷག་པར་དུ་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་དང་། བོད་མི་གི་གང་ཟག་ཀྲུང་ཧྭ་མི་རིགས་ཐུན་མོང་གི་འདུ་ཤེས་ལབ་ཡག་ཡིན་ནའི་རེད། ད་རྒྱ་ནག་གཅིག་གི་ཚང་མ་ད་བོད་མི་དེ་རྒྱ་མི་ལ་ཕར་བསྒྱུར་ཡག་རྒྱ་སྒྱུར་སྲིད་བྱུས་ཀྱི་དེ་ཐོག་ཐོན་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་དབང་བསྒྱུར་བཙན་བཟུང་བྱས་པ་ནས་བཟུང་བོད་ནང་ཐབས་ཇུས་ཡོད་ཚད་སྤྱད་ནས་དྲག་གནོན་དང་བཙན་ཐབས་ཀྱིས་བརྟན་ལྷིང་ཡོང་ཐབས་བྱས་ཡོད་པ་རེད་ལ། ད་ལྟའི་ཆར་རྒྱ་ནག་གཞུང་གིས་བརྟན་ལྷིང་ཞེས་བཤད་བཞིན་པ་དེ་བོད་མི་ཚོའི་བསམ་བློའི་ནང་རྒྱ་ནག་གཞུང་ལ་ཡིད་ཆེས་མེད་སྟབས། རིག་གནས་དང་བསམ་བློའི་ངོས་ནས་རྒྱ་སྒྱུར་བྱས་ཏེ་བོད་མི་ཚོའི་བསམ་བློ་གཏོང་ཕྱོགས་རྒྱ་ཧན་མི་རིགས་བཟོ་རྒྱུའི་དམིགས་བཞིན་ཡོད་པར་འགྲེལ་བརྗོད་གནང་བྱུང་། སྤྱིར་རྒྱ་ནག་གཞུང་གིས་ཐེངས་འདིའི་ཚོགས་འདུ་གཉིས་ཙམ་མ་ཡིན་པར་ཕྱི་ཟླ་12་པའི་ཚེས་24་ཉིན་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲང་ཟེར་བས་ལོ་འགོ་དང་ལོ་མཇུག་ཏུ་བདེ་འཇགས་བརྟན་ལྷིང་ལས་དོན་ལ་རྟོག་ཞིབ་ཟེར་བ་དང་འབྲེལ་ལྷ་ས་ཁུལ་གྱི་ཉེན་རྟོག་ལས་ཁུངས་མང་པོར་ཆེད་བསྐྱོད་ཀྱིས་ཉེན་བརྡ་རྒྱུན་སྒྲོག་དང་རྟག་ཏུ་དོགས་ཟོན་མཐའ་འཁྱོངས་བྱས་ཏེ་ལྷོད་གཡེང་གི་བསམ་བློ་དོར་ནས་བརྟན་ལྷིང་སྲུང་སྐྱོབ་དགོས་སྐོར་དང་། ལྷག་པར་དུ་སྣང་མེད་ཀྱི་སེམས་ཁམས་དོར་ནས་ཚན་རིག་ཅན་གྱི་ལམ་སྲོལ་དང་ཁྲིམས་སྐྱོང་ཅན་གྱི་འདུ་ཤེས་ལ་བརྟེན་ནས་བརྟན་ལྷིང་སྲུང་སྐྱོབ་ལས་དོན་རྒྱུན་གཏན་དང་གཞི་རིམ་བསྒྲུབས་ཏེ་བརྟན་ལྷིང་སྲུང་སྐྱོབ་གཏིང་ཟབ་སྤེལ་དགོས་སྐོར་བརྗོད་ཡོད་པ་དང་། དེ་དང་འབྲེལ་ཏེ་བསྟན་འཛིན་ལེགས་བཤད་ལགས་ནས་མུ་མཐུད་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ནང་དུས་རབས་གསར་པའི་སྤྱི་ཚོགས་དང་མཐུན་པའི་ཡར་རྒྱས་དང་། སྤྱི་ཚོགས་རིང་ལུགས་དང་ཡར་རྒྱས་ཞེས་སྐུལ་འདེད་བཏང་བཞིན་པ་དེ་དངོས་ཡོད་དང་མཐུན་གྱི་མེད་པས། ལོ་གསར་པའི་ནང་རྒྱ་ནག་གཞུང་གི་ཤེས་ཡོན་སློབ་གསོ་གི་ཁྲོད་མི་མང་ལ་ཕན་པའི་དངོས་ཡོད་ཀྱི་ལས་དོན་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་བརྗོད་བྱུང་། སྤྱིར་ལོ་ལྟར་རྒྱ་ནག་གཞུང་གིས་བོད་ནང་དཔལ་འབྱོར་ཡར་རྒྱས་དང་བརྟན་ལྷིང་ཡོད་པ་སོགས་འགྲེལ་བརྗོད་དང་། སྤྱི་ལོ་2023་ལོའི་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་དེབ་ཅེས་པའི་ནང་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་བློ་འགེལ་ཡོད་སྐོར་སོགས་བརྗོད་བཞིན་ཡོད་ན་ཡང་། ཚོགས་འདུ་འདྲ་མིན་སྟེང་བོད་ནང་བརྟན་ལྷིང་དགོས་སྐོར་ཤུགས་ཆེ་བརྗོད་བཞིན་ཡོད་པ་མ་ཟད། བོད་ནང་བརྟན་ལྷིང་ཡོང་བར་བོད་ནང་གི་བོད་མི་ཚོས་བཙན་བྱོལ་བོད་མིའི་ངོ་རྒོལ་དགོས་སྐོར་བརྗོད་བཞིན་པའི་ཁར། དམིགས་བསལ་ལོ་ལྟར་གསུམ་བཅུ་དུས་དྲན་དང་སྐུ་ཡི་འཁྲུངས་སྐར་གནད་འགག་ཅན་གྱི་དུས་ཚིགས་དང་མི་མང་འདུ་འཛོམས་རིགས་ལ་རྣམ་པ་འདྲ་མིན་ངང་ནས་བོད་ནང་དམ་དྲག་དང་། སྤྱི་ལོ་2022་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚན་ཆུང་ཟེར་བས་ཚོགས་འདུ་དང་འབྲེལ་བརྟན་ལྷིང་ཡོང་བར་ཨང་དང་པོ་ཁ་བྲལ་ལ་ངོ་རྒོལ་དགོས་སྐོར་སོགས་བརྗོད་ཡོད་པ་རེད་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་ཚོ་ཁ་བྲལ་བ་ཡིན་སྐོར་བརྗོད་ནས་བོད་ནང་གི་བོད་མི་ཚོར་རྣམ་པ་འདྲ་མིན་ངང་ནས་ཁ་བྲལ་འཐབ་རྩོད་ཀྱི་དྲིལ་བསྒྲགས་དང་སློབ་གསོ་སྤྲད་ཀྱི་ཡོད་པ་དང་། སྔ་ལོ་སྤྱི་ཟླ་6་པའི་ནང་རྒྱ་ནག་གཞུང་གིས་ནག་ཆུ་ཤན་རྩ་རྫོང་དང་སོག་རྫོང་གི་དགོན་པ་ཁག་ཏུ་གྲྭ་ཤག་ནང་ཞིབ་བཤེར་དང་ཁ་བྲལ་བར་ངོ་རྒོལ་དགོས་པའི་ཁས་ལེན་ས་ཡིག་བརྒྱབ་བཅུག་པ་སོགས་ཀྱི་ལས་གཞི་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མཁའ་འགྲོ་གཡང་འཛོམས་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ནང་གི་མཐོ་སློབ་ཁག་ཏུ་ཚུད་རྒྱུགས་ཡིག་ཚད་ནང་བོད་ཡིག་མེད་པ་བཟོ་བཞིན་པ་ཡོངས་གྲགས་གྱུར་ཞིང་། ད་ལྟ་བོད་ཡིག་བཀོལ་སྤྱོད་ཇེ་ཉུང་དང་དམ་དྲག་གི་སྲིད་བྱུས་དེ་བས་ཀྱང་ཤུགས་ཆེ་རུ་བཏང་སྟེ། བོད་ནང་གི་ལས་ཁུངས་དང་སློབ་གྲྭ་སོགས་གཞུང་འབྲེལ་གྱི་སྡེ་ཚན་ཁག་ལྟ་ཅི། ཐ་ན་བོད་མི་ཞིང་འབྲོག་མང་ཚོགས་དང་དགོན་སྡེ་གྲྭ་ཚང་ཁག་ནས་བོད་ཡིག་ཐོག་རྩོམ་སྤེལ་བ་དང་དཔེ་ཆ་པར་སྐྲུན་སོགས་བྱེད་བཞིན་པ་རྣམས་ལའང་འདི་ལོ་ནས་དམ་དྲག་ཇེ་ཆེར་བཏང་སྟེ། བོད་རང་སྐྱོང་ལྗོངས་ཟེར་བ་དང་ཞིང་ཆེན་བཞིའི་ཁྱབ་ཁོངས་སུ་བོད་ཡིག་དང་འབྲེལ་བའི་གཞུང་འབྲེལ་གྱི་དཔེ་སྐྲུན་ཁང་ཁག་ཙམ་དུ་མ་ཟད། བོད་མི་སྒེར་གྱི་ངོས་ནས་ཀྱང་བོད་ཡིག་གི་དཔེ་དེབ་གསར་སྐྲུན་བྱེད་རྒྱུར་དམ་དྲག་ཤིན་ཏུ་ཆེན་པོ་བྱས་ཏེ། རེ་ཟུང་པར་སྐྲུན་བྱེད་ཐུབ་པ་ཁག་ལའང་རྒྱ་ནག་གཞུང་གིས་ཞིབ་བཤེར་དོ་ནན་བྱེད་པ་དང་། ནང་དོན་ལ་བཅད་གཏུབ་དང་བཅོས་བསྒྱུར་གང་བྱུང་བྱས་ནས་རང་དབང་དང་མང་གཙོ་ལྟ་བུའི་ཚིག་འབྲུ་རེ་གཉིས་ཐོན་པ་ལའང་དོགས་འདྲོག་ཆེན་པོས་བཀག་སྡོམ་བྱེད་ཀྱི་ཡོད་པའི་སྐོར་བོད་ནང་ནས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ལ་བརྗོད་འདུག། ཁོང་གིས་ད་དུང་སྔ་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གླུ་གཞས་ལེན་མཁན་ཚོའི་ཐོག་ལྟ་རྟོག་ཇེ་ནན་དུ་བཏང་བ་དང་བསྟུན། དྲ་ལམ་དང་རླུང་འཕྲིན། བརྙན་འཕྲིན་དང་སྒེར་གྱི་ཆེད་སྒྲིག་སྒྲ་ལེན་བྱས་པའི་བོད་སྐད་ཀྱི་གླུ་གཞས་ཚང་མར་ཞིབ་བཤེར་གྱིས་ཆབ་སྲིད་ཀྱི་གནད་དོན་ཡོད་པའི་དོགས་གཞི་ཅན་རིགས་འཕྲལ་དུ་འཛིན་བཟུང་བྱས་པའི་ཁར། བརྒྱུད་ལམ་ཞིག་ཏུ་བོད་སྐད་ཀྱི་གླུ་གཞས་ཤིག་བཏང་བར་རྒྱ་ནག་གཞུང་གིས་ཆོག་མཆན་ཞུས་ཏེ་གླུ་ཚིག་ཡོངས་རྫོགས་རྒྱ་ཡིག་ནང་ཕབ་སྒྱུར་གྱིས་རྒྱ་ནག་གཞུང་གིས་ཞིབ་བཤེར་བྱས་ཏེ་ཆོག་མཆན་ཐོབ་ན་མ་གཏོགས་གླུ་གཞས་གང་འདོད་བཏང་མི་ཆོག་པ་བཟོས་ཤིང་། གླུ་གཞས་ཀྱི་ཚིག་བརྗོད་ནང་གངས་རི་དང་གངས་སེང་ལྟ་བུ་རེ་གཉིས་ཐོན་མ་ཐག་སུན་གཙེར་དང་དྲི་ཞིབ་བཀག་སྡོམ་བྱེད་ཀྱི་ཡོད་པ་ཡང་བརྗོད་བྱུང་། གཞས་དང་དེ་ཚོ་ཚང་མ་ཚ་དང་པོ་རྒྱ་ཡིག་གི་ བསྒྱུར། རྒྱ་ཡིག་གི་ད་ནང་དོན་ད་དེ་ཚོ་ཚང་མ་འགྲིག་ནས་ཡར་བསྐུར་ཏེ་ཁྱེད་ཚོ་བཀའ་འཁྲོལ་བྱེད་རྒྱུ་མ་གཏོགས་ཟེར་མ། རང་སྐད་ཞིག་བཏང་རྒྱུ་དེ་ཚོ་ཚང་མ་ད་ཧ་ལས་པའི་དཀའ་ལས་རེད་ཟེར་གོ་གི། དེ་གི་དེབ་འདྲ་དེ་ག་རང་། བོད་མི་ཞིག་གིས་གླུ་གཞས་གཏོང་བཞིན་པའི་བརྙན་ཞིག་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་དུ་སྤེལ་རྒྱུར་གཞུང་གིས་ཞིབ་བཤེར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པས། དེ་སྔ་བོད་ནང་ལོ་མང་རིང་ལས་ཀ་བྱེད་མྱོང་མཁན་རྒྱ་རིགས་བོད་མི་གཅིག་གིས་ངོ་སྤྲོད་གནང་འདུག། 就基本上任何的我们一个藏人在唱歌跳舞，弹着这个他们藏族人的这个扎念这个乐器的这种视频都没有办法上传，都会被审核，都会被拒绝发布。 དེ་ཡང་ཁོང་གིས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་བི་ལི་བི་ལི་དང་ཐའེ་ཤུང་སོགས་སུ་བོད་ཡིག་བོད་སྐད་ཀྱི་བརྙན་པར་རིགས་བཀོད་སྤེལ་བྱེད་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་ཅིང་། ཐ་ན་བོད་མི་ཞིག་གིས་གླུ་ལེན་གར་རྩེད་དང་སྒྲ་སྙན་རྡུང་ལེན་སོགས་ཀྱི་བརྙན་ཡོངས་རྫོགས་ལ་ཞིབ་བཤེར་གྱིས་དྲ་ལམ་དུ་སྤེལ་རྒྱུའི་ཆོག་མཆན་སྤྲོད་ཀྱི་མེད་པ་བརྗོད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ཏོག་དབྱིབས་ནད་ཡམས་ཁྲོད་རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་ཐོ་ལ་སོགས་ཕྱི་གསལ་ནང་གསལ་ཐོག་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་གནང་རྒྱུར་བླང་བྱ་བཏོན་པར། Johns Hopkins འགོས་ནད་སྐོར་ལ་ཆེད་དུ་ཕྱག་ལས་གནང་བཞིན་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་གྲངས་ཐོ་བསྡུ་རུབ་ནི་རྒྱལ་སྤྱིའི་ཁྲོད་ནས་ཏོག་དབྱིབས་ནད་ཡམས་ལྟ་བུར་སྔོན་འགོག་དང་གྲ་སྒྲིག་ཡོང་ཆེད་ཡིན་ཞིང་། རྒྱ་ནག་གཞུང་གིས་སྦས་གསང་བྱེད་དགོས་ས་གང་ཡང་ཡོད་མ་རེད་ཅེས་གསུང་གི་འདུག། ཏོག་དབྱིབས་ནད་ཡམས་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཕྱིན་ཏེ་ལོ་ལྔ་ཕྱིན་པའི་སྐབས་དེར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ཏོག་དབྱིབས་19ནད་ཡམས་སྐོར་གྱི་གནས་ཚུལ་ཕྱི་གསལ་ནང་གསལ་མཁོ་སྤྲོད་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་དང་། འདི་ནི་བཟང་སྤྱོད་དང་ཚན་རིག་གི་དགོས་མཁོ་ཞིག་ཡིན་ཞིང་། རྒྱལ་ཁབ་ཕན་ཚུན་བར་ཕྱི་གསལ་ནང་གསལ་དང་འབྲེལ་ལམ་མཉམ་ལས་མེད་པར། འཛམ་གླིང་གིས་འབྱུང་འགྱུར་གྱི་ནད་ཡམས་དང་འགོས་ནད་ཁྱབ་གདལ་ལ་ཚོད་དཔག་ལེགས་པར་བྱེད་མི་ཐུབ་པ་དང་། སྔོན་འགོག་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་ཅིང་། དེའི་རྒྱུ་མཚན་ནི་ཚན་རིག་པ་མང་པོ་ཞིག་གིས་ཏོག་དབྱིབས་19ནད་ཡམས་དེ་ནི་སེམས་ཅན་ནས་མི་ལ་རང་བཞིན་གྱིས་འགོས་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ནའང་། ཁག་ཅིག་གིས་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་ཞིག་ནས་ཁྱབ་གདལ་ཕྱིན་པའི་དོགས་པ་ད་དུང་ཡང་གནས་ཡོད་པ་རེད་འདུག། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་Johns Hopkins འགོས་ནད་སྐོར་ལ་ཆེད་དུ་ཕྱག་ལས་གནང་བཞིན་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། ད་སྤྱི་ཡོངས་ཀྱི་ཆ་ནས་བཤད་དུས་ཙམ་པ། ཏོག་དབྱིབས་ནད་ཡམས་དེ་བྱུང་པའི་རྗེས་ལ། འཛམ་བུ་གླིང་གི་གྲ་སྒྲིག་དེ་ཡག་ཏུ་ཕྱིན་ཡོད་རེད། ཡིན་ནའི་གྲ་སྒྲིག་དགོས་ཡ་ནང་བཞིན་བྱས་ནས་ཕྱིན་ཡོད་རེད་ལབ་ན་ཕྱིན་ཡོད་མ་རེད། ད་ཏོག་དབྱིབས་ཀྱི་རྐྱེན་པས་ང་ཚོ་སྔོན་འགོག་ཁབ་བཟོས་ཡ་ད་དེ་ཚོ་མང་པོ་ཅིག་བཟོས་ཐུབ་ཡོད་རེད། སྤྱིར་བཏང་ཁོ་རང་ནས་ད་དེ་རྒྱ་མི་གིས་ཤེས་ད་རེད་ཤེས་ན་རེད་མ་ཤེས་ན་རེད་བྱས་ཡོད་རེད་བ། བྱས་ཙང་དེ་གི་སྤྱིར་བཏང་གྲ་སྒྲིག་ཚོ་ཡག་ཕྱིན་ཡོད་རེད། ཡིན་ནའི་ན་ཚ་བྱུང་སྟངས་དེ་ག་ནས་བྱུང་གི་ཡོད་མེད་ཧ་གོ་གི་མེད་དུས། ཨ་ནི་མ་འོངས་པ་ལ་འདོད་ཚུལ་གཅིག་དེ་ད་ལྟ་ཙི་ཙི་སྐམ་པོ་ཟེར་ལབ་ཡོད་རེད་བ། ད་ལྟ་ང་ཚོ་བོད་པའི་ནང་ནས་དེ་ནས་ད་དེ་འདྲའི་སེམས་ཅན་དེ་འདྲའི་ད་མི་ཁོང་ཚོའི་གི་ལྕགས་ར་དེ་འདྲའི་ནང་ཚུར་འཁྱེར་ཡོང་། ཨ་ནི་དེ་ནས་ན་ཚ་བྱུང་པ་རེད་ཟེར་ལབ་ཀྱི་ཡོད་རེད། ཡང་གཞན་དག་གཅིག་དེ་སྨན་ཁང་གི་དེ་འདྲའི་ལེབ་དེ་འདྲ་ཡོད་རེད་བ། བཟོ་གྲྭ་དེ་འདྲ་ལ་དེ་ནས་བྱས་འབུ་དེ་བཟོས་པ་རེད་ཟེར་བྱས། ཨ་ནི་དེ་ཅིག་དོ་སྣང་དང་དེ་ཚོ་ཡག་པོ་མ་བྱུང་། ཨ་ནི་ཕར་ཕྱི་ལོགས་ལ་ཁྱབ་པ་རེད། དེ་འདྲའི་གི་འདོད་ཚུལ་ཅིག་ཡོད་རེད། བྱས་ཙང་དེ་ཚོ་འདོད་ཚུལ་གཉིས་ཀ་རྦད་ཐ་དད་ཡིན་དུས་ཙམ་པ་འདི་གསལ་པོ་ཅིག་ཧ་མ་གོ་བ་ཡིན་ན། ཨ་ནི་ཅིག་གྲ་སྒྲིག་བྱེད་ཡ་ཡིན་ན་རེད། སྔོན་འགོག་བྱེད་ཡ་ཡིན་ན་རེད། མ་འོངས་པ་ལ་ཡ་དེ་འདྲའི་གི་བཟོ་གྲྭ་ནས་འབུ་དེ་ཚོ་བཟོས་བྱས་དེ་འདྲའི་མར་ཡོང་ཡ་གི་གནས་ཚུལ་ཆགས་པ་ཡིན་ན། ཨ་ནི་དེའི་བཟོ་གྲྭ་ཚོ་ལ་ང་ཚོས་སྔོན་ནས་དམ་དྲག་དང་ག་རེ་བྱེད་དགོས་འདུག་པས། ཁོང་ཚོས་གཟབ་གཟབ་ག་རེ་བྱེད་དགོས་འདུག་པས། དེ་ཚོ་ཚང་མ་ཡག་པོ་ཞིག་བྱེད་དགོས་རེད་བ། འདི་ཚོ་གསལ་པོ་ཅིག་མ་ཤེས་དུས་ཙམ་པ་འདི་འཛམ་གླིང་ཚང་མ་ལ་བརྡབ་གསིག་ཤུགས་ཆེན་པོ་ཅིག་ཏན་ཏན་འགྲོ་གི་ཡོད་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བཏོན་པའི་དགོས་འདུན་དེར་ད་དུང་ཡང་རྒྱ་ནག་གཞུང་གིས་ལན་འདེབས་བྱས་མེད་པ་མ་ཟད། དེའི་སྔོན་ནས་རྒྱ་ནག་གཞུང་གིས་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་ནས་ཏོག་དབྱིབས་19གཉན་སྲིན་ཁྱབ་གདལ་ཕྱིན་པ་རེད་ཟེར་བའི་བསམ་ཚུལ་དེར་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་རུང་། ཉེ་ཆར་ཕྱི་ཟླ་9པའི་ནང་ཚན་རིག་པའི་རུ་ཁག་ཅིག་གིས་ཏོག་དབྱིབས་19ནད་དུག་འགོས་པའི་སྲོག་ཆགས་ཚོང་འགྲེམས་བྱས་པ་ནས་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པ་དེ་རྒྱུ་མཚན་ལྡན་པ་ཞིག་ཡིན་པ་ལས། ཚན་རིག་བརྟག་དཔྱད་ཁང་ནས་ཁྱབ་གདལ་ཕྱིན་པ་དེ་འདྲ་མིན་པའི་ར་སྤྲོད་བྱུང་ཡོད་པ་དེ་ནི། ཁོང་ཚོས་2020ལོའི་ཕྱི་ཟླ་དང་པོ་ནས་ཝུ་ཧན་ནས་བསྡུ་ལེན་བྱས་པའི་དཔེ་མཚོན་བརྒྱ་ཕྲག་མང་པོ་དབྱེ་ཞིབ་བྱས་ནས་བསྡོམས་ཚིག་བརྒྱབ་པ་ཞིག་རེད་འདུག། གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་དང་ཧྥི་ལི་ཕིན་སི་བར་རྩོད་གཞི་ཆེ་བའི་སི་ཀར་བོ་རོ་ཤོལ་མཚོ་ཁུལ་དུ་འཛམ་གླིང་ནང་གི་མཚོ་དམག་གྲུ་གཟིངས་ཆེ་ཤོས་ཡིན་པའི་རྒྱ་ནག་གི་མཚོ་དམག་གྲུ་གཟིངས་The Monster་ཟེར་བ་དེ་རེས་གཟའ་ལྷག་པའི་ཉིན་འབྱོར་ཟིན་ཡོད་པ་དང་། གྲུ་གཟིངས་དེ་དང་མཉམ་དུ་རྒྱ་ནག་གི་མཚོ་སྲུང་དམག་གྲུ་གསུམ་དང་ཡུལ་དམག་གྲུ་གཟིངས་བདུན་མཚོ་ཁུལ་དེར་འབྱོར་ཡོད་པ་དེ་ཡང་རྒྱ་ནག་གིས་མཚོ་ཁུལ་དེར་ཚོད་འཛིན་བྱེད་ཤུགས་ཆེ་རུ་གཏོང་ཆེད་ཡིན་པ་ཨ་རིའི་སི་ཊེན་ཧྥོར་གཙུག་ལག་སློབ་ཆེན་གྱི་དབྱེ་ཞིབ་པ་དང་གྲུ་གཟིངས་དེའི་འགྲུལ་ལམ་རྗེས་སུ་འདེད་མཁན་རེ་ཕའོ་ཡིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དེ་དང་མཉམ་དུ་CCTV་རྒྱ་ནག་གཞུང་འབྲེལ་གསར་ལས་ཁང་གིས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། རྒྱ་ནག་མཚོ་དམག་གིས་ལོ་གསར་སྐབས་དང་བསྟུན། ལྷོ་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་སུ་ཐད་འཕུར་གནམ་གྲུའི་སྦྱོང་བརྡར་སྤེལ་ཡོད་པ་རེད་འདུག། Scarborough Shoal མཚོ་ཁུལ་ནི་ཧྥི་ལི་ཕིན་སི་ཉ་པ་ཚོའི་སྲོལ་རྒྱུན་གྱི་ཉ་འཛིན་ས་ཞིག་ཡིན་ཞིང་། ཉེ་དུས་རྒྱ་ནག་གི་མཚོ་དམག་གྲུ་གཟིངས་ཀྱིས་ཉ་པ་དེ་ཚོའི་འཚོ་གནས་ལ་གནོད་སྐྱོན་ཐེབས་ཡོད་པ་རེད། གོང་ཞུས་མཚོ་དམག་གྲུ་གཟིངས་The Monster ཟེར་བ་དེ་ཆེན་པོ་ཡོད་པ་ཙམ་མ་ཡིན་པར་འཕྲུལ་རྟ་ལྗིད་པོ་ཡོད་པ་དང་ཐད་འཕུར་གནམ་གྲུ་བབས་ས་ཡང་ཡོད་པ་རེད་འདུག་དམག་གྲུ་དེར་ཐད་འཕུར་གནམ་གྲུ་འཁྱེར་ཡོད་མེད་གསལ་པོ་མེད་ཀྱང་། གཟའ་འཁོར་སྔོན་མར་རྒྱ་ནག་གི་མཚོ་སྲུང་དམག་མིས་Scarborough Shoal མཚོ་ཁུལ་དུ་ཐད་འཕུར་གནམ་གྲུའི་དམག་སྦྱོང་བྱས་ཡོད་པ་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ལ་ཉིན་གྲངས་གསུམ་གྱི་རིང་སློབ་གྲྭའི་འགོ་ཁྲིད་ཀྱི་ཚོགས་འདུ་དེ་2025ལོའི་སྤྱི་ཟླ་དང་པོའི་ཚེས་2ཉིན་དབུ་འཛུགས་གནང་ཡོད་ཅིང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དབུ་བཞུགས་གནང་ཡོད་པ་དང་། གཞན་ཡང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། ཨ་ལོ་ཀི་ཚོགས་པ་ནས་ཁྱད་ལས་པ་གསུམ་གྱིས་གཙོས་པའི་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་བཅས་ཚང་འཛོམས་ཐོག་ཐོག་མར་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་དང་འབྲེལ་བའི་དགོས་དམིགས་དང་། ཉིན་གྲངས་གསུམ་རིང་གི་ཟབ་ཁྲིད་ཀྱི་བརྗོད་གཞིའི་སྐོར་ངོ་སྤྲོད་གནང་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སློབ་གྲྭའི་འགོ་ཁྲིད་རྣམས་ལ་ལས་འགན་ཆེན་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་སྐབས། སློབ་ཕྲུག་རྣམས་ལ་སློབ་སྦྱོང་ཐོག་དོ་སྣང་འགུག་པ་དང་། དགེ་རྒན་རྣམས་ནས་ནུས་པ་གང་ཡོད་འདོན་ཐུབ་པ་སོགས་ཁོར་ཡུག་བཟང་པོ་ཞིག་བསྐྲུན་པར་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་གཉིས་ལ་འགན་འཁྲི་ཆེན་པོ་ཡོད་པ་དང་མཚུངས། འགོ་ཁྲིད་རྣམས་ལ་སློབ་གྲྭའི་ཤེས་ཡོན་ཙམ་མ་ཡིན་པར་ཕྲུ་གུའི་བདེ་འཇགས་དང་དགེ་རྒན་གྱི་ཉིན་རེའི་བྱེད་སྒོ། འཛིན་སྐྱོང་སོགས་ཀྱི་ཐད་དོ་སྣང་དང་སྟངས་འཛིན་གནང་དགོས་པ་གལ་ཆེན་པོ་ཡིན་པ་སོགས་ལམ་སྟོན་གནང་འདུག་དེ་བཞིན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་འགོ་ཁྲིད་རྣམས་ནས་དྲང་བདེན་ཐོག་ཕྱག་ལས་གནང་དགོས་པ་དང་། འགྲིག་པ་ལ་བསྔགས་བརྗོད་དང་མ་འགྲིག་པ་ལ་ཐད་ཀར་ཡོ་བསྲང་བྱེད་ཐུབ་པ་དགོས་པའི་ལམ་སྟོན་གནང་བ་དང་སྦྲགས། ཁོང་གིས་དེང་དུས་གཞོན་སྐྱེས་ཀྱི་ཁྲོད་ནུས་རྩལ་འདྲ་མིན་ཡོད་ཀྱང་རིགས་གཅིག་རྐང་འཛིན་ཐོག་དོ་སྣང་དེ་ཙམ་མེད་པ་དང་། ལྷག་པར་དུ་འཕྲུལ་རིག་གི་དུས་ཚོད་དེར་ལག་ཐོགས་ཁ་པར་ལ་སོགས་པའི་ཐོག་སློབ་གཉེར་གནང་ཐུབ་ན་བོད་པའི་སྤྱི་ཚོགས་མ་ཟད་སོ་སོ་རང་ཉིད་ལའང་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་གསུངས་འདུག་ཐེངས་འདིའི་ཉིན་གྲངས་གསུམ་རིང་གི་འགོ་ཁྲིད་ཀྱི་ཚོགས་འདུའི་ཐོག་འགོ་ཁྲིད་ཀྱི་སློབ་སྦྱོང་དང་རིག་གཞུང་གི་འགོ་ཁྲིད། སློབ་གྲྭའི་འགོ་ཁྲིད་སྲ་བརྟན་གཏོང་བ་ཞེས་པའི་བརྗོད་གཞི་ཁག་གི་ཐོག་གོ་བསྡུར་གནང་རྒྱུ་ཡིན་འདུག་ཐེངས་འདིའི་ཟབ་སྦྱོང་ཐོག་སམ་བྷོ་ཊའི་ཁྱབ་ཁོངས་ནས་སློབ་སྤྱི་དང་སློབ་སྤྱི་གྲངས་28དང་། རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་བརྒྱད་དང་མ་སུ་རི་བོད་ཁྱིམ་ཁྱབ་ཁོངས་ནས་བཞི། བལ་ཡུལ་གངས་ཅན་བདེ་རྩ་ཁྱབ་ཁོངས་ནས་གསུམ་བཅས་ཁྱོན་བསྡོམས་སློབ་སྤྱི་དང་དགེ་ཆེ་གྲངས་43མཉམ་ཞུགས་གནང་ཡོད་འདུག། དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་གསར་ཚེས་གཉིས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཚོང་དོན་ལྷན་ཁང་གིས་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་བཙོངས་པའི་རྐྱེན་གྱིས་ཨ་མི་རི་ཀའི་དམག་དོན་ཚོང་ལས་ཁང་10ལ་རྒྱ་ནག་ནས་ཚོང་ཟོག་ནང་འདྲེན་དང་ཕྱིར་ཚོང་། དེ་བཞིན་མ་རྩ་གསར་པ་བཅུག་རྒྱུའི་བཀག་སྡོམ་དང་། ཚོང་ལས་དེ་དག་གི་འཛིན་སྐྱོང་གི་ལས་གནས་གནད་ཡོད་མི་སྣ་ཚོར་རྒྱ་ནག་ནང་འགྲོ་རྒྱུར་བཀག་སྡོམ་བྱ་རྒྱུའི་ཉེས་ཆད་བཅད་དེ། རྒྱ་ནག་གི་ཡིད་རྟོན་མི་རུང་བའི་ཚོང་ལས་ཁང་གི་ཐོ་གཞུང་ནང་དུ་བཅུག་ཡོད་པའི་གསལ་བསྒྲགས་བྱས་འདུག། ཉེས་ཆད་དེ་ཡང་གཟའ་འཁོར་གཅིག་གི་ནང་ཚུན་ཨ་རིའི་ཚོང་ལས་ཁང་ཁག་ལ་ཐེངས་གཉིས་པར་བཀག་སྡོམ་དེ་ལྟ་བུའི་ཚུར་རྒོལ་བྱས་པ་ཞིག་ཡིན་འདུག། རང་སྐྱོང་གླིང་ཕྲན་ཐའེ་ཝན་ནི་རྒྱ་ནག་དང་ཨ་རི་གཉིས་བར་གྱི་རྩོད་གཞིའི་གནད་དོན་གཙོ་བོ་ཞིག་ཡིན་ཞིང་། རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། རྒྱ་ནག་དང་ཐའེ་ཝན་གཅིག་གྱུར་བྱ་རྒྱུར་དམག་ཤུགས་སྤྱོད་རྒྱུ་དེ་ཕྱིར་འཐེན་ནམ་ཡང་བྱེད་རྒྱུ་མིན་ཞེས་བརྗོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ཕྱོགས་ནས་ཐའེ་ཝན་དམངས་གཙོའི་གླིང་ཕྲན་དེར་རྒྱལ་འབྲེལ་ཐོག་ངོས་འཛིན་བྱེད་ཀྱི་མེད་ཀྱང་། ཐའེ་ཝན་གྱི་འཐབ་ཇུས་ཀྱི་མཐུན་ཕྱོགས་དང་གོ་མཚོན་མཁོ་སྤྲོད་པ་ཆེ་ཤོས་དེ་ཡིན་པ་རེད་འདུག། 2024ལོའི་ཟླ་བ་12པའི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་5དང་བྱེ་བ་7ཙམ་གྱི་སྲུང་སྐྱོབ་རོགས་རམ་བྱེད་རྒྱུའི་གྲོས་མཐུན་བཞག་ཡོད་པ་དང་། དེར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཟླ་བ་12པའི་ཚེས་17ཉིན་གྱི་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་ནས་རྒྱ་ནག་གི་བདག་དབང་དང་མངའ་ཁོངས་ཆ་ཚང་ལ་གནོད་སྐྱོན་བཟོ་གི་འདུག་ཅེས་སྐྱོན་བརྗོད་བྱས་འདུག་ལ། ཉེ་བའི་ལོ་ཤས་ནང་རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་ཆེ་རུ་བཏང་ཡོད་པ་དང་། ལའེ་ཁྲང་ཐེ་2024ལོའི་ཟླ་བ་5པའི་ནང་ཐའེ་ཝན་གྱི་སྲིད་འཛིན་གསར་པ་བདམས་ཐོན་བྱུང་བ་ནས་བཟུང་རྒྱ་ནག་གིས་ཐའེ་ཝན་གྱི་མཐའ་འཁོར་དུ་དམག་སྦྱོང་ཤུགས་ཆེན་པོ་ཐེངས་གསུམ་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་ཨ་མི་རི་ཀའི་ཚོང་ལས་ལྷན་ཁང་གིས་རྒྱ་ནག་དང་ར་ཤི་ཡ་ལྟ་བུའི་ཨ་རིའི་ཁ་གཏད་རྒྱལ་ཁབ་ཚོས་འཕྲུལ་རིག་ལ་བརྟེན་ནས་བཟོ་སྐྲུན་བྱས་པའི་མི་མེད་འཕུར་གྲུ་ཡི་ཉེན་ཁ་ལ་སྟངས་འཛིན་བྱེད་ཐབས་སུ་སྒྲིག་གཞི་གསར་པ་ཞིག་གཏན་འབེབས་བྱེད་འཆར་ཡོད་པ་རེས་གཟའ་ཕུར་བུའི་ཉིན་བརྗོད་ཡོད་པ་རེད། མི་མེད་འཕུར་གྲུ་བཟོ་སྐྲུན་གྱི་ཚོང་ལས་ནི་འཛམ་གླིང་ནང་གི་དཔལ་འབྱོར་དང་འབྲེལ་བའི་ཚོང་ལས་ཀྱི་ལས་དོན་ཆེ་ཤོས་ཤིག་ཡིན་ན་ཡང་། དེའི་ནང་ཨ་རིའི་ཁ་གཏད་རྒྱལ་ཁབ་ཚོས་ཐེ་གཏོགས་བྱས་ཚེ། རྒྱང་རིང་ནས་འཕྲུལ་ཆས་དེ་དག་ལ་ལྟ་ཞིབ་དང་ཚོད་འཛིན་བྱེད་པའི་ནུས་པ་སྤྲད་པ་ཞིག་ཆགས་རྒྱུ་ཡིན་པས། ཨ་རིའི་ཚོར་བ་སྐྱེན་པའི་གསང་བའི་གནད་དོན་ཁག་ཕྱི་གྱར་བྱེད་དུ་འཇུག་པ་ཞིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་ཚོང་ལས་ལྷན་ཁང་གིས་ཉེན་བརྡ་བཏང་བ་ཞིག་ཡིན་འདུག། དེ་ཡང་མི་མེད་འཕུར་གྲུའི་སྟངས་འཛིན་གྱི་སྒྲིག་གཞི་གསར་པ་དེ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་གཞུང་གསར་པས་ཐག་གཅོད་བྱེད་རྒྱུ་ཡིན་པ་དང་། ཨ་རིའི་ཚོང་ལས་ཁང་གི་ཁྱབ་ཁོངས་བཟོ་ལས་དང་བདེ་འཇགས་ལས་ཁུངས་ཀྱིས། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་མི་མེད་འཕུར་གྲུ་དང་འབྲེལ་བའི་འཕྲུལ་རིག་གི་ཇུས་འགོད་དང་བཟོ་སྐྲུན་བྱེད་པའམ་ཡང་ན་ཚོང་འགྲེམས་ཀྱི་ལས་རིགས་དང་འབྲེལ་བ་ཡོད་པས། དེར་དམིགས་བསལ་དོ་སྣང་དང་སེམས་འཚབ་བྱེད་བཞིན་ཡོད་ཅེས་བརྗོད་ཅིང་། ཐེངས་འདིའི་མི་མེད་གནམ་གྲུའི་སྟངས་འཛིན་གྱི་སྒྲིག་གཞི་གསར་པ་ལྟར་ན། རྒྱ་ནག་གིས་སྟངས་འཛིན་བྱེད་པའི་ཁྲོམ་ར་ཁག་གི་ཐོག་བཀག་སྡོམ་བྱེད་སྲིད་པར་གྱུར་ཡོད་པ་རེད། ཨ་རིའི་ཚོང་ལས་དྲུང་ཆེ་གྷི་ན་རེ་མན་ཌོ་ཡིས། ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་པར་མི་མེད་འཕུར་གྲུའི་འཕྲུལ་རིག་གི་དགོས་མཁོ་ཁག་མཁོ་སྤྲོད་བྱེད་པའི་བརྒྱུད་ལམ་སྲུང་སྐྱོབ་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་གསལ་བསྒྲགས་དེའི་ནང་བརྗོད་ཡོད་པ་དང་། ཡང་རེས་གཟའ་ཕུར་བུའི་ཉིན་བརྡ་ཁྱབ་ཞིག་སྤེལ་བའི་ནང་། ཨ་མི་རི་ཀའི་ཚོང་དོན་ལྷན་ཁང་གིས་ཚོང་འབྲེལ་དེས་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་དོ་སྣང་བྱེད་དགོས་པ་དང་། འགྲིག་ཐབས་མེད་པའི་ཉེན་ཁ་འབྱུང་སྲིད་པ་ངོས་འཛིན་གྱིས། སྤྱི་ཟླ་3པའི་ཚེས་4བར་མང་ཚོགས་ཀྱི་བསམ་ཚུལ་བསྡུ་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག། ཕྱི་ལོ་2024ཟླ་བ་9པའི་ནང་ཨ་རིའི་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ཆེད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་མཁོ་སྤྲོད་བྱས་པའི་འཕྲུལ་རིག་ཉོ་ཚོང་དང་འབྲེལ་བའི་རླངས་འཁོར་རིགས་བཀག་སྡོམ་བྱས་ཡོད་པ་དང་། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཨ་རིའི་བརྟན་ལྷིང་དང་བདེ་འཇགས་ལ་གནོད་པའི་གློག་ཀླད་ནང་སིམ་འཛུལ་གྱི་སོ་ལྟ་བྱེད་པ་དང་། ཉེ་ལམ་ལོ་ཤས་ནས་ཨ་རིའི་གཞུང་གིས་རྒྱ་ནག་གིས་འཛམ་གླིང་ཁྲོམ་རའི་སྟེང་ཁྱབ་གདལ་ཆེ་བའི་མི་མེད་འཕུར་གྲུ་བཟོ་སྐྲུན་བྱེད་མཁན་ཌི་ཇི་ཚོང་ལས་ཁང་གིས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ལ་སོ་ལྟ་རྟོག་ཞིབ་བྱེད་པའི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པའི་ཉེས་འཛུགས་ཀྱང་བྱས་ཡོད་པ་རེད། རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། བཙན་བྱོལ་ནང་གི་བོད་མི་སྒྱུ་རྩལ་བས་བཟོ་སྒྲིག་གནང་བའི་ཆུ་བཞི་སྒང་དྲུག་ཞེས་པའི་དབྱིན་སྐད་ཀྱི་གློག་བརྙན་དེ་བཞིན་ནེ་དར་ལེནཌ་གྲོང་ཁྱེར་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ཚུད་པ་དེ་ནི་བོད་མིས་རྒྱ་ནག་གི་དམག་དཔུང་ལ་འཐབ་འཛིང་བྱས་པའི་ལོ་རྒྱུས་དང་། བོད་མིའི་མངོན་འདོད་གློག་བརྙན་བརྒྱུད་ནས་རྒྱལ་སྤྱིའི་ནང་ཐེངས་དང་པོ་གསལ་སྟོན་བྱས་པའི་གོ་སྐབས་གལ་ཆེན་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བཙན་བྱོལ་ནང་བཟོ་སྐྲུན་བྱས་པའི་ཆུ་བཞི་སྒང་དྲུག་ཞེས་པའི་དབྱིན་སྐད་ཐོག་གི་བོད་ཀྱི་གློག་བརྙན་དེ་བཞིན་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་54པའི་ནང་འདེམས་སྒྲུག་ཁོངས་སུ་ཚུད་པའི་གསལ་བསྒྲགས་གནང་པ་ལྟར། ཆུ་བཞི་སྒང་དྲུག་ཞེས་པའི་གློག་བརྙན་དེའི་འཁྲབ་ཁྲིད་པ་གཞན་ཕན་ཁྱིམ་གསར་ལགས་ཀྱིས། གློག་བརྙན་དེ་ནི་གཞུང་འབྲེལ་གྱིས་ནེ་དར་ལེན་གྲོང་ཁྱེར་རོ་ཊར་ཌམ་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་54པའི་ཐོག་ཚུད་ཡོད་པ་མ་ཟད། འདི་ལོ་2025ལོའི་ཕྱི་ཟླ་2པའི་ཚེས་1ཉིན་དངོས་སུ་མི་མང་ལ་གཟིགས་འབུལ་ཞུ་རྒྱུ་གཏན་འཁེལ་ཡོད་པ་དང་། གཞན་ཕན་ཁྱིམ་གསར་ལགས་ཀྱིས། གློག་བརྙན་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་སྐུའི་འཁྲུངས་སྐར་ལ་ལེགས་སྐྱེས་སུ་ཕུལ་བ་ཡིན་ཞེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་འདི་ང་ཚོ་གི་གློག་བརྙན་འདི་ཆུ་བཞི་སྒང་དྲུག་ད་འདི་སྔོན་མ་ནས་བཟོས་དགོས་ཀྱི་ཡོད། ད་བཟོས་རན་ཐག་ཆོད་རེད་བ། ང་ཚོ་བོད་པ་གི་སྒྲུང་འདི་ང་ཚོ་བོད་པ་གི་སྒྲུང་འདི་བོད་པ་རང་གིས་འཛམ་བུ་གླིང་ལ་ཅིག་བཤད་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་སྔོན་མ་ནས་འདི་གལ་ཆེན་པོ་བརྩི་གི་ཡོད། ད་ཨ་ནི་ང་ཚོ་འདི་གློག་བརྙན་འདི་སྒང་ལ་ངས་ལས་ཀ་བྱས་ནས་ལོ་མང་པོ་ཞེ་པོ་འགྲོ་ཚར་རེད། ཨ་ནི་ད་ལྟ་གློག་བརྙན་ཚར་ནས་ཤུ་ཊིང་ཚར་ནས་ལོ་གཅིག་དང་ཕྱེད་ཀ་འགྲོ་ཚར། ད་དཀའ་ལས་མང་པོ་བར་ཆད་མང་པོ། ཨ་ནི་ད་ཅིག་ཊོ་པིག་དེ་ད་སེན་སི་ཊིབ་བྱས། ཨ་ནི་མིག་གིས་མ་མཐོང་ཡ་དཀའ་ལས་མང་པོ་བྱུང་སོང་། ཡིན་ནའི་ད་སོ་སོ་ཡིད་ཆེས་བྱས། སོ་སོ་གདོང་ལེན་བྱས། ཨ་ནི་དཀའ་ལས་བརྒྱབ་སྟེ་ད་ང་ཚོ་འབྲས་བུ་འདྲ་བོ་ཅིག་ཐོན་རེད་བ། དེ་International Film Festival of Rotterdam ཟེར་ན་ད་འཛམ་བུ་གླིང་ལ་Film Festival འཛམ་བུ་གླིང་གི་Top་10བུ་ལ་ད་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་བུ་ལ་ད་ཚུད་ཡ་ལབ་ན་ང་ཚོ་བོད་པ་ང་ཚོ་མི་དཀྱུས་མ་ཅིག་རེད། ང་རང་ཡིན་ནའི་ད་ལྟ་ད་སྒྱུ་རྩལ་པ་ཆུང་ཆུང་ཅིག་རེད། དམིགས་བསལ་གྱི་གློག་བརྙན་གྱི་འཛམ་བུ་གླིང་བུ་ལ་ང་ཚོ་དེ་འདྲའི་ཞེ་དྲག་འཇོན་བཞག་རྒྱུ་གལ་ཀུ་ཅི་མ་རེད། ཡིན་ནའི་ད་ང་ཚོ་འདི་བུ་ལ་ཚུད་ཡ་དེ་དཔེ་མ་སྲིད་ཀྱི་ནིའུ་སི་ཆེན་པོ་ཅིག་རེད། ཨ་ནི་ང་རང་ཡིན་ནའི་རེད། ངེད་ཀྱི་འཁྲབ་མཁན་ཚོ་ཡིན་ནའི་རེད། ང་ཚོ་པྲོ་ཌིའུ་སར་རྡོ་རྗེ་བདེ་བ་ཚང་ལགས་ཡིན་ནའི་རེད། ང་ཚོ་ཚང་མ་དཔེ་མ་སྲིད་པ་རའུ་ཌི་བྱས། ཨ་ནི་དགའ་བསུ་བྱས། ང་ཚོ་གི་བོད་དོན་སྐོར་ལ་རྩ་དོན་འཐབ་རྩོད་སྐོར་ལ་ཡ་ད་ཏིས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཤད་ཡ་གོ་སྐབས་བྱས། ཨ་ནི་འདི་སྒང་ལ་གློག་བརྙན་འདི་ད་ད་ལས་ངེད་ཀྱི་གོང་ས་མཆོག་གི་སྐྱེས་པའི་ལོ་90འདི་ལ་ཌེ་ཌི་ཀེཊ་བྱེད་ཀྱི་ཡོད། ཨ་ནི་My film is dedicated to the 90th birthday of His Holiness the Dalai Lama. ཁོང་གིས་བོད་མི་རྣམས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པར་ཚང་མས་རྒྱབ་སྐྱོར་གནང་རྒྱུ་ནི་བོད་ཀྱི་རྩ་དོན་དང་བོད་མིའི་སྤྱི་དོན་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་གསུངས་དོན། བོད་པ་ང་ཚོ་བོད་པ་མི་མང་ཚང་མ་ལོ་ང་ཚོ་ཆོལ་ཁ་ཆོས་ལུགས་དེ་འདྲའི་སྐད་ཆ་ཞེ་དྲག་མ་བཤད་བྱས། མཐོང་རྒྱ་ཆེན་པོ་བྱས། ཕུགས་རྒྱང་རིང་པོ་བསམ་བློ་བཏང་། ཨ་ནི་དངོས་གནས་དྲང་གནས་གཅིག་གཅིག་ལ་ང་ཚོ་བྱམས་སྙིང་རྗེ་གི་ལྟ་བ་ནས་ལྟ་བྱས། ཨ་ནི་ང་ཚོ་ཚང་མ་ ཧ་རུ་བ་རུ་བྱས་ནས་རྒྱབ་སྐྱོར་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་སྤྱི་པ་ལ་ཕན་ཡ་དང་ང་ཚོ་འཐབ་རྩོད་ཚེ་རྩ་དོན་ལ་ཕན་ཡ། རྒྱལ་རབས་ལ་ཕན་ཡ། ཨ་ནི་མ་འོངས་པ་ལོ་ཆུང་བ་དེ་ཚོ་ལ་སློབ་སྦྱོང་དང་ཅིག་བློ་སྐྱེད་དང་དེ་ནི་མང་པོ་ཅིག་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་གཟིགས་མཁན་ཚོ་ད་ལྟ་དེ་རེ་ཌི་ཡོ་ཉན་མཁན་ཚོ་དང་ཨ་ནི་ང་ཚོ་ལ་ད་ལྟ་བར་དུ་ང་རང་ལ་སྒེར་གྱི་སཔོ་ཊི་གནང་རྒྱུ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་དུང་ཁོང་གིས་སྒེར་གྱི་ངོ་དེབ་ཐོག་ལ། བོད་མི་འཐབ་འཛིང་པ་རྣམས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་གལ་ཆེའི་ལོ་རྒྱུས་དེ་ནི་བོད་མི་ཚོས་ཐེངས་དང་པོར་གློག་བརྙན་བརྒྱུད་ནས་གསལ་སྟོན་བྱེད་ཀྱི་ཡོད་ལ། གལ་ཆེའི་ལོ་རྒྱུས་དེ་དྲིལ་བསྒྲགས་བྱེད་རྒྱུ་ནི་ང་ཚོ་ཚང་མའི་ལས་འགན་ཡིན་ཞིང་། བོད་དེ་བཞིན་ཁྲིམས་འགལ་གྱིས་རྒྱ་ནག་གི་བཙན་འོག་ཏུ་ཚུད་དེ་བཙན་ཤེད་ཀྱིས་རྒྱ་ནག་ཆ་ཤས་སུ་གྱུར་ཡོད་ཀྱང་། བོད་མིའི་བསམ་བློའི་འཁྱེར་སོ་དང་ཆོས་ཕྱོགས། སེམས་ཚོར་གྱི་ཆ་ནས་བཤད་ན་བོད་དེ་ནམ་ཡང་རྒྱ་ནག་ཆ་ཤས་ཆགས་མྱོང་མེད་པ་མ་ཟད། རྒྱ་ནག་གི་ཆ་ཤས་ཤིག་ནམ་ཡང་ཆགས་ཀྱི་མ་རེད་ཅེས་དང་། ད་རེས་ཆུ་བཞི་སྒང་དྲུག་ཞེས་པའི་གློག་བརྙན་དེ་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་བདམས་པའི་གནས་ཚུལ་དེ་ནི་བོད་མི་ཚོར་གཟི་བརྗིད་ཞིག་ཡིན་པ་མ་ཟད། རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྙིང་སྟོབས་དྲང་བདེན་སོགས་ནི་རང་དབང་ཅན་གྱི་གློག་བརྙན་བཟོ་སྐྲུན་ལ་རྒྱབ་སྐྱོར་བྱེད་པའི་རྩ་དོན་དང་ཁྱད་ཆོས་ཤིག་ཏུ་གྲུབ་ཡོད་ཅེས་ཁོང་ངོ་དེབ་ཐོག་ལ་བྲིས་འདུག་གློག་བརྙན་དེའི་སྒྲུང་རྩོམ་སྒྲིག་གནང་མཁན་དང་བཟོ་སྐྲུན་གནང་མཁན་བདེ་བ་ཚང་རྡོ་རྗེ་དབང་འདུས་ལགས་ཡིན་པ་དང་། ཁེ་ན་ཌར་བཞུགས་མཁན་བོད་ཀྱི་ན་གཞོན་སྒྱུ་རྩལ་བ་གཞན་ཕན་ཁྱིམ་གསར་ལགས་ཀྱིས་འཁྲབ་ཁྲིད་གནང་བ་ཞིག་ཡིན་ཞིང་། གློག་བརྙན་དེ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་གྲྭ་བཙུན་སོགས་དམར་གསོད་བཏང་བ་དང་། བཙན་གནོན་གྱི་བྱ་སྤྱོད་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱིས་བོད་མི་འཐབ་འཛིང་པ་བསྡུ་རུབ་བྱས་ཏེ་རྒྱ་ནག་ལ་དྲག་རྒོལ་བྱས་པའི་ལོ་རྒྱུས་ཡིན་ཞིང་། གཞན་ཕན་ཁྱིམ་གསར་ལགས་ཀྱིས་གློག་བརྙན་དེ་བརྒྱུད་བཙན་བྱོལ་གྱི་གནས་སྟངས་དང་བོད་མིའི་དཀའ་སྡུག་རྣམས་གསལ་སྟོན་བྱས་ཡོད་ལ། ལོ་རྒྱུས་ལྡན་པའི་ཆུ་བཞི་སྒང་དྲུག་ནི་རྒྱ་ནག་ལ་དྲག་རྒོལ་བྱེད་མཁན་འཐབ་འཛིང་པ་ཞིག་ཡིན་པ་དང་། བོད་མིའི་མངོན་འདོད་རྣམས་གློག་བརྙན་དེ་བརྒྱུད་ནས་མངོན་པར་བྱས་ཡོད་པ་རེད། རིང་མིན་ཕྱི་ཟླ་2་པའི་ཚེས་1་ཉིན་གློག་བརྙན་དེ་བཞིན་དངོས་སུ་མི་མང་ལ་གཟིགས་འབུལ་ཞུས་པའི་སྐབས་ལ། སྦེལ་ཇམ་དང་པེ་རིས་སོགས་ནས་བོད་པ་མང་པོ་ཞིག་སྒོ་འབྱེད་ཉིན་ལྟ་བར་ཡོང་མཁན་ཡོད་པ་དང་། གློག་བརྙན་ནང་འཁྲབ་སྟོན་པ་གཙོ་བོའི་གྲས་སུ་བསྟན་འཛིན་དོན་གྲུབ་ལགས་དང་། ཆུ་ཁ་ཚང་ཐུབ་བསྟན་ལགས། བཀྲ་ཤིས་སྐལ་ལྡན་ལགས། པད་མ་མཚམས་གཅོད་ལགས། བསྟན་འཛིན་ཆོས་ལྡན་ལགས། རོ་པར་ལིན་ཞུ་བ་དང་། ཀརྨ་སྟོབས་ལྡན་ལགས། ཤེས་རབ་རྒྱལ་མཚན་བླ་མ་ལགས། ཉི་མ་ལགས་སོགས་ཡོད་པའི་གནས་ཚུལ་བཀོད་འདུག། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཀྱི་སྔ་དྲོའི་ལས་རིམ་དེ་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཐེངས་35་པ་དེ་གདན་ས་ཆེན་པོ་དགའ་ལྡན་དུ་འཚོགས་པ་དང་། བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་གདན་ས་ཆེན་པོ་སེ་རར་འཚོགས་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རི་བོ་དགེ་ལུགས་པའི་འཇང་དགུན་ཆོས་ཐེངས་34་པ་དེ་གདན་ས་ཆེན་མོ་དགའ་ལྡན་དུ་འཚོགས་པ་དང་དུས་མཚུངས། གདན་ས་ཆེན་མོ་སེ་རར་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་རི་བོ་དགེ་ལུགས་པའི་ནང་དུས་རབས་15་པའི་ནང་སྲོལ་གཏོད་མཛད་ཅིང་། ཚད་མའི་གཞུང་ལ་སློབ་གཉེར་སྤུས་དག་གིས་གཞུང་གཞན་ལ་རིགས་ལམ་གྱི་སྒོ་རྒྱ་འབྱེད་ཆེད། འཇང་དགུན་ཆོས་ཚོགས་སྲོལ་དེ་མ་ཉམས་པར་རྒྱུན་འཛིན་གྱིས་ལོ་ལྟར་ཚོགས་གནང་གི་ཡོད་པ་ལྟར། ད་ལོ་བོད་ཟླ་11་པའི་ཚེས་1་ནས་དབུ་འཛུགས་ཀྱིས་དུས་ཡུན་ཟླ་བ་གཅིག་གི་རིང་། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་21་གི་སློབ་གཉེར་བ་2000་ལྷག་ལྷག་ཞིག་དང་། དེ་བཞིན་དགའ་ལྡན་ཤར་བྱང་གཉིས་ཀྱི་དགེ་འདུན་པ་ལྷན་ཞུགས་ཀྱིས་འཇང་དགུན་ཆོས་ཚོགས་ཐེངས་34་པ་དེ་གདན་ས་ཆེན་མོ་དགའ་ལྡན་དུ་ཚོགས་ཞུས་པ་རེད། དེའི་སྐོར་འཇང་དགུན་ཆོས་དང་བྱམས་ཆོས་དང་རིགས་ཚོགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། འདི་མཉམ་ཞུགས་གནང་མཁན་གྱི་ད་དགོན་པ་ཁག་དང་ཨ་ནི་དགོན་པ་ཁག་སོ་སོ་ནས་སློབ་གཉེར་བ་ཞེ་དྲག་གྲངས་ཚད་དེ་ཞེ་དྲག་མང་དུ་འགྲོ་ཡོད་རེད། ད་ད་ལོ་ཆ་མཚོན་པ་ཡིན་ན་དགོན་ཁག་21་ཙམ་ཞིག་ནས་སློབ་གཉེར་བ་ཞལ་གྲངས་ད་ལྟ་ང་ཚོ་འཇང་དགུན་ཆོས་ཚོགས་པ་ལ་ཡང་དེབ་སྐྱེལ་བྱས་པ་དེ་ལ་ཨ་ནི་དགོན་ཁག་21་བྱས། ཨ་ནི་དེ་ནས་སློབ་གཉེར་བ་དེ་ད་ལྟ་ཕྱི་ནས་ཕེབས་མཁན་རང་སློབ་གཉེར་བ་དེ་ལ་ད་ང་ཚོ་དེ་གྲྭ་ཚང་གཉིས་ཀྱི་ད་ལྟ་འཇང་དགུན་ཆོས་མཉམ་ཞུགས་གནང་མཁན་སློབ་གཉེར་བ་ཕར་ཕུད་པའི་ད་ཕྱི་ནས་ཕེབས་མཁན་རང་བརྩིས་པ་ནི་2000་ལྷག་ལྷག་ཅིག་འདུག་ལ། 2000་ལྷག་ལྷག་ཅིག། ཕྱོགས་གླང་ཡབ་སྲས་གཉིས་ཀྱིས་མཛད་པའི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་གྱི་གཞུང་ལ་དམིགས་བཀར་ཐོས་བསམ་སློབ་གཉེར་གྱིས་འཇང་དགུན་ཆོས་དེའི་ནང་ཉིན་རེར་ཞོགས་པ་རྩ་བ་བློ་འཛིན་དང་སྐྱོར་སྦྱང་། དེ་བཞིན་གཞུང་ཁག་ལ་གཟིགས་རྟོག་གནང་རྒྱུ་དང་དེ་ནས་རྩོད་པ་དང་དམ་བཅའ་ཞུ་རྒྱུ་སོགས་ལས་རིམ་འདྲ་མིན་སྣ་ཚོགས་ཤིག་ཡོད་པ་རེད་འདུག། ཅིག་རྣམ་འགྲེལ་ལེའུ་དང་པོ་དང་གཉིས་པ་ཙམ་མ་ཡིན་པར་ལེའུ་གསུམ་པ་དང་བཞི་པ་བཅས་རྣམ་འགྲེལ་ལེའུ་བཞི་ཆ་ཚང་འཇང་དགུན་ཆོས་སྐབས་ལ་ཡང་ལྟ་ཐུབ་ཡ་ཅིག་དང་། ཨ་ནི་དེའི་དཔེ་ཁྲིད་དང་རྩོད་པ་དང་དམ་བཅའ་དང་། ཨ་ནི་གསོལ་མཆོད་དམ་བཅའི་ཐོག་ནས་ཅིག་འདི་ཆ་ཚང་ཡོད་པ་ཡིན་དུས་འདི་སྤུས་དག་པོ་ཞིབ་ཚགས་པོ་ལྟ་ཐུབ་ཡ་ཅིག་དང་། ཨ་ནི་འདིའི་ཐོག་ནས་ཡང་མ་འོངས་པར་དགེ་ལུགས་ཀྱི་ཁྲོད་ཕེབས་མཁན་ཚོ་ཡིན་ན་ དགེ་ལུགས་རྒྱུགས་སྤྲོད་སྐབས་ལ་ད་རྣམ་འགྲེལ་བསྐྱར་སྦྱོང་བྱས་མ་གཏོགས་རྩ་བའི་ད་འཇང་དགུན་ཆོས་སྐབས་ནས་སྦྱངས་ཟིན་པ་ཆགས་ཡོད་དུས། ད་དེ་ཡང་ད་ལོ་ལེའུ་གསུམ་པ་དང་བཞི་པའི་དེ་དམ་བཅའ་སྐོར་ཐེངས་གཅིག་དེ། དམ་བཅའ་སྐོར་ཐེངས་གཅིག་ཟེར་དུས་ད་དམ་བཅའ་ཁག་དྲུག་ཡོད་རེད། རྟགས་གསལ་བཏང་ཡས་དྲུག་ཡོད་རེད། དེ་མཚུངས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གཞུང་ལ་སློབ་གཉེར་དགོས་པའི་བཀའ་སློབ་ལམ་སྟོན་གནང་བ་ལྟར། མ་འོངས་པར་བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་ཆེད། ཕྱི་ལོ་2018ལོ་ཙམ་ཞིག་ནས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་ལོ་དང་པོ་ནས་བཞི་པའི་བར་གྱི་སློབ་གཉེར་བ་རྣམས་ནས་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་འཚོགས་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ་ད་ལོའི་ཆོས་ཐོག་དེ་སེ་ར་ཆོས་སྒར་དུ་འཚོགས་གནང་གི་འདུག་ལ། ད་ལོའི་ཆོས་ཐོག་འདིའི་ནང་གདན་ས་གྲྭ་ཚང་ཁག་བརྒྱད་ཀྱི་དགེ་འདུན་པ་800ལྷག་ལྷག་ཞིག་ལྷན་ཞུགས་གནང་ཡོད་པ་རེད་འདུག་དེའི་སྐོར་སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གསུངས་གནང་བྱུང་། སྤྱི་ཡོངས་ཀྱི་ཆ་ནས་ད་དགེ་འདུན་ཆ་ཚང་ངོས་ནས་ད་ཞིབ་ཚགས་པོ་ཅིག་དང་སྤུས་དག་པོ་ཡོང་ཡའི་ཆེད་དུ་གཞུང་དེ་དག་ལྟ་དགོས་ཡས་ཅིག་ད་རྒྱ་གཞུང་འདི་ཚོ་ར་འདུག་ད་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དབུ་མ་དང་ཕར་ཕྱིན་ཐོག་ལ་ཡིན་ཙང་འོ་འདི་ཡིན་ཙང་དེ་ནི་དམིགས་བསལ་གྱི་ད་འདི་ལ་ག་རེ་ཟེར་སློབ་གཉེར་བྱེད་ཐུབ་པ་ཡིན་ན་དེ་ནི་ད་གང་ལྟར་མ་འོངས་པ་ལ་ག་རེ་ཟེར་རེད། བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་ཡས་ལ་དེ་ནུས་པ་ཆེ་དང་དངོས་གནས་མཐོང་རྒྱ་ཐོས་རྒྱ་ག་རེ་ཡིན་ན་ད་ཆེ་ཞིག་ཡོང་གི་ཡོད་ཙང་འོ་ད་འདི་ཚོ་མ་ལྷག་བསྡད་པ་མ་ཡིན་པ་མི་ཁ་ཤས་རྣམ་དཔྱོད་ཅན་ཁ་ཤས་ཅིག་གིས་སློབ་སྦྱོང་བྱེད་ཡ་མེད་པ་དཔེ་ཆ་བ་ཚང་མ་གིས་དེ་ནི་གཟིགས་དགོས་ཡ་ཅིག་འོ་འདུག་སེ་ད་བཟོས་པ་གནང་བ་རེད། དགུན་ཆོས་ལོ་བཞིའི་རིང་བྱམས་ཆོས་དང་རིགས་ཚོགས་ཀྱི་གཞུང་ཆ་ཚང་ཞིག་གཟིགས་ཚར་བ་ཞིག་གནང་གི་ཡོད་ཀྱང་། ད་ལོ་སེ་ར་ཆོས་སྒར་གྱི་དགུན་ཆོས་ཀྱི་ནང་རྒྱུད་བླ་མ་དང་རྩ་བ་ཤེས་རབ་ཀྱི་ཐོག་སློབ་གཉེར་གྱི་རྩོད་པ་གནང་གི་ཡོད་པ་རེད་འདུག་ང་ཚོ་རྒྱུད་བླ་མ་བྱས་མདོ་སྡེ་རྒྱན་བྱས་རྗེ་རྣམ་པ་གཉིས་ཆོས་རྣམ་པ་ཆོས་རྣམ་འབྱེད་བྱས་དེ་ནས་རིགས་ཚོགས་དྲུག་འོ་དེ་གྱད་དེ་ད་ལོ་བཞི་ལ་དེ་ནི་ཆ་ཚང་ལྟ་ཟིན་པ་ཞིག་འདུག་གནང་གི་ཡོད་རེད། ལོ་བཞི་ལ་ཆ་བགོས་བྱས་ཅིང་ད་ལོའི་སེ་ར་ལ་ཚོགས་ཡ་དེ་ལ་དེ་ནི་རྒྱུད་བླ་མ་དང་རྒྱུད་བླ་མ་ཆ་ཚང་བྱས་རྩ་བ་ཤེས་རབ་དབུ་མ་རྩ་བ་ཤེས་རབ་ཨ་ནི་རབ་བྱེད་དང་པོ་ནས་18བར་དུ་འདུག་ད་ཟླ་བ་གཅིག་རིང་ལ་འདུག་གཟིགས་ཡས་རེད་དེ་ཡོད་རེད། འོ་དེ་འདྲ་བྱས་འོ་འདུག་བྱས་ཅིང་ད་ཟླ་བ་གཅིག་ལ་ཆ་བགོས་བྱས་འདུག་གནང་དེ་ཡོད། གཞི་རྩའི་རི་བོ་དགེ་ལུགས་པའི་ནང་འཇང་དགུན་ཆོས་དང་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་གཉིས་པོ་དེ་ནི་གདན་ས་གྲྭ་ཚང་ཁག་གི་ནང་དགུན་ཁའི་ཆོས་ཐོག་གལ་ཆེ་ཞིག་ཆགས་ཀྱི་ཡོད་པ་དང་། དེ་ནི་གདན་ས་གྲྭ་ཚང་ཁག་གི་ནང་ལོ་རེས་མོས་ཀྱིས་ཚོགས་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་ལོ་གཅིག་གི་ནང་བོད་ནང་དུ་གནས་ཚུལ་དོ་སྣང་བྱེད་དགོས་པ་མང་པོ་བྱུང་བའི་ནང་། སྡེ་དགེ་དབོན་སྟོད་ཁུལ་དུ་ཆུ་རགས་འཛུགས་སྐྲུན་རྐྱེན་གྱིས་དགོན་པ་དང་གྲོང་སྡེ་མི་མང་གནས་སྤོ་བྱེད་བཅུག་སྐབས་བོད་མི་ཞུ་འབོད་བྱས་པ་དང་། ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་ཡང་ཆུ་རགས་འཛུགས་སྐྲུན་རྐྱེན་གྱིས་གཏོར་བཤིག་བཏང་སྟེ། དགོན་པའི་ཤུལ་ཙམ་ཡང་མཇལ་རྒྱུ་མེད་པར་ཆུའི་འོག་ཏུ་བསྣུབས་ཡོད་ལ། དེ་བཞིན་བོད་མི་རིགས་ཀྱི་སྐད་ཡིག་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་འོག་ཀིརྟི་དགོན་པའི་བོད་སྐད་ཡིག་སློབ་ཁྲིད་བྱེད་ཡུལ་གྱི་སློབ་གྲྭ་སྒོ་བརྒྱབ་བཅུག་སྟེ། གྲྭ་ཆུང་ཚོ་གཞུང་གཉེར་གཏན་འཇགས་སློབ་གྲྭར་བཏང་པ་སོགས་བྱུང་ཡོད། བོད་ནང་གི་འདས་ལོ་གཅིག་གི་གནས་ཚུལ་ཁག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདས་ལོ་གཅིག་གི་ནང་བོད་ནང་དུ་གནས་ཚུལ་དོ་སྣང་བྱེད་དགོས་པ་མང་པོ་བྱུང་བའི་ནང་། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་མི་རིགས་རྩ་མེད་བཟོ་གཞིའི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཁྲིམས་ཡིག་ལག་བསྟར་བྱས་པ་དང་། དེ་ཡི་འོག་དགོན་སྡེ་ཁག་ཏུ་ཡོད་པའི་བོད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་སྒོ་བརྒྱབ་པ་ཁག་ནི་དོ་སྣང་ཆེན་པོ་བྱེད་གཞིར་གྱུར་ཡོད་པ་རེད། མ་ཟད། རྒྱ་ནག་གཞུང་གིས་བོད་ནང་དུ་ཆུ་རགས་ལས་གཞི་ཁག་འདྲ་མིན་193འཛུགས་སྐྲུན་གྱི་འཆར་འགོད་ཟིན་པའམ་བྱེད་བཞིན་པ་སོགས་ཀྱི་ལས་དོན་སྤེལ་བཞིན་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོའི་གྲུབ་དོན་ནང་གསལ་འདུག་ཅིང་། འཛུགས་སྐྲུན་བྱས་དང་བྱེད་འཆར་ཡོད་པ་དེ་ཡིས་བོད་ཀྱི་ཁོར་ཡུག་དང་རིག་གཞུང་། སྤྱི་ཚོགས་ལ་གནོད་སྐྱོན་བཟོ་བཞིན་ཡོད་པའི་སྙན་ཐོ་དང་དྲ་ལམ་ས་ཁྲ་ཞིག་འདོན་སྤེལ་བྱས་འདུག་བོད་ནང་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ཡོད་པའི་བོད་པའི་དགོན་སྡེ་གྲྭ་ཚང་མང་དག་ཅིག་གནས་སྤོ་དང་ཆུ་རགས་རྐྱེན་གྱིས་ཆུ་ཡི་འོག་ཏུ་བསྣུབས་པ་སོགས་ཛ་དྲག་གི་གནས་ཚུལ་དུ་མ་བྱུང་ཡོད་པ་རེད། དཔེར་ན། སྡེ་དགེ་རྫོང་གི་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་འཆར་སྤེལ་བའི་སྐབས། ས་གནས་བོད་མི་མང་པོས་རྫོང་གི་སྲིད་གཞུང་གི་སྒོ་འགྲམ་དུ་འཛོམས་ནས་ལས་འཆར་དེ་མཚམས་འཇོག་དགོས་པ་དང་། མི་མང་གནས་སྤོ་མི་དགོས་པའི་ཞུ་འབོད་བྱས་པར། སྔ་ལོའི་སྤྱི་ཟླ་2པ་ནས་བཟུང་སྡེ་དགེ་རྫོང་མི་དམངས་སྲིད་གཞུང་སྒོ་འགྲམ་དུ་སོང་ནས། དབོན་པོ་སྟོད་ཕྱོགས་སུ་ཤང་ཁག་གཉིས་དང་དགོན་ཁག་དྲུག་ཡོད་པ་དེ་དག་ཚང་མ་ལ་ས་གནས་གཞན་ལ་གནས་སྤོ་མི་དགོས་པའི་ཞུ་སྐུལ་བྱས་ཡོད་པ་རེད། ཡང་སྤྱི་ཟླ་2པའི་ཚེས་20ཉིན་རྒྱ་ནག་གཞུང་འབྲེལ་གྱི་ལས་བྱེད་དབོན་སྟོད་གྲོང་ཚོའི་ཡེ་ན་དགོན་དུ་འབྱོར་བའི་སྐབས། དགེ་འདུན་པ་དང་ས་གནས་མང་ཚོགས་ཀྱིས་ལས་གཞི་མཚམས་འཇོག་ཡོང་རྒྱུར་དགེ་འདུན་པ་ཞིག་གིས་ལག་གཉིས་ཀྱིས་ཐལ་མོ་བསྟན་པ་དང་པུས་མོ་ས་ལ་བཙུགས་ཏེ་ཞུ་འབོད་བྱས་པར་དགེ་འདུན་པ་དང་མང་ཚོགས་ཀྱིས་གཅིག་མཇུག་གཉིས་མཐུད་ཀྱིས་ཞུ་འབོད་བྱས་ཡོད་པ་རེད། ཡང་ཕྱི་ཟླ་2པའི་ཚེས་22ཉིན་སྡེ་དགེ་རྫོང་ཁོངས་སུ་ཡོད་པའི་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་དགོན་པའི་ཉེ་འཁོར་ལ་གནས་པའི་མང་ཚོགས་མང་ཆེ་བ་འཛིན་བཟུང་བྱས་འདུག་ཅིང་། མི་གྲངས་1000ལྷག་བཀག་ཉར་བྱས་ཏེ་དྲི་རྩད་བྱེད་སྐབས་ཁག་ཅིག་ལ་ཉེས་རྡུང་བཏང་སྟེ་སྨན་ཁང་ལ་བསྐྱོད་དགོས་པ་ཡང་བྱུང་འདུག། དབོན་པོ་སྟོད་ཁུལ་གྱི་བོད་མི་1000རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པའི་ཁོངས་ནས་མི་མང་པོ་ཞིག་གློད་གྲོལ་བཏང་ཡོད་ཀྱང་། དབོན་སྟོད་དགོན་གྱི་ཕྱག་མཛོད་བགྲེས་པ་བསྟན་འཛིན་ལགས་དང་གྲོང་ཚོའི་ལས་བྱེད་པ་རྟ་མགྲིན་ལགས་སོགས་ངོ་རྒོལ་ཞུ་འབོད་ཀྱི་སྣེ་ཁྲིད་པ་ཡིན་པར་དོགས་པ་བྱ་ཡུལ་གྱི་མི་སྣ་ཁག་ཅིག་དབོན་སྟོད་ཁུལ་གྱི་བཀག་ཉར་ཁང་དུ་བཀག་ཉར་བྱས་ཏེ། ཁོང་གཉིས་ཀྱི་གྱོད་གཞི་གཞུང་ཕྱོགས་ཀྱི་གྱོད་དོན་ཞིབ་དཔྱོད་ཁང་ལ་རྩིས་སྤྲོད་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ནང་གི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྭ་རྒྱ་གྲོང་སྡེ་དམར་ལྡན་སྡེ་བའི་ཉེ་འགྲམ་དུ་རྨ་ཆུའི་བཞུར་རྒྱུན་མཐོ་ཤོས་ཀྱི་ས་ཁུལ་དུ་ཆགས་པའི་དམར་ལྡན་ཆུ་རགས་འཛུགས་སྐྲུན་ཟིན་འདུག། དེ་བཞིན་མདོ་སྨད་ཀྱི་རྨ་ཆུའི་རྒྱུད་དུ་ཆགས་པ་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་དུ་བྲག་དཀར་རྫོང་དང་མང་རྫོང་གཉིས་ཀྱི་ས་མཚམས་སུ་ཁེལ་བའི་དཀར་མོ་གཡང་འཁྱིལ་ཟེར་བའི་རྨ་ཆུའི་འབབ་རྒྱུད་དུ་རྒྱ་ནག་གཞུང་གིས་ཆུ་ཤུགས་གློག་འདོན་ས་ཚིགས་འཛུགས་སྐྲུན་གྱི་ལས་གཞི་ཞིག་འགོ་བཙུགས་ཏེ། མི་ལོ་135ལྷག་གི་སྔོན་དུ་བཞེངས་པ་དགེ་འདུན་པ་157ཙམ་ཡོད་པའི་ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་གཏོར་བཤིག་གིས་གནས་སྤོ་བྱས་བཅུག་ཡོད་པ་རེད། སྤྱི་ལོ་2015ལོར་Google Maxar་གྱིས་སྲུང་སྐར་ནས་བླངས་པའི་པར་དང་། 2024ཕྱི་ཟླ་7པའི་ཚེས་21ཉིན་Planet Labs་གྱིས་བླངས་པའི་པར་རིས་ནང་ཨ་ཚོགས་དགོན་པ་དེ་བཞིན་རྨ་ཆུའི་སྟེང་ཆུ་ཤུགས་གློག་ཁང་འཛུགས་སྐྲུན་ཆེད་རྫས་ཤུལ་མེད་པར་གཏོར་བཤིག་བཏང་པའི་རྣམ་པ་གསལ་སྟོན་བྱུང་ཡོད་ཅིང་། ཨ་ཚོགས་དགོན་པ་དང་མཆོད་རྟེན་སྡེ་བ་སོགས་ཆུ་ཡི་འོག་བསྣུབས་ཡོད་པར་པར་རིས་སུ་གསལ་ཡོད་པ་རེད། དེ་མིན་བོད་ནང་དུ་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཆེས་སྡུག་པོ་ཡོད་པར་འགྲོ་བ་མི་ཡི་ཐོབ་ཐང་ཐད་ལྟ་ཞིབ་བྱེད་མཁན་གྱི་ཚོགས་སྡེ་ཁག་དང་ཉམས་ཞིབ་སྡེ་ཁག་གིས་སྙན་ཐོ་བཏོན་པའི་ཁག་ནང་གསལ་སྟོན་གནང་ཡོད་ཅིང་། བོད་མིའི་ཐོག་ལྟ་སྲུང་ནན་པོ་བྱས་ཏེ་བོད་མི་གང་བྱུང་འཛིན་བཟུང་བྱས་པ། རྒྱལ་མཚམས་བརྒལ་བའི་དྲག་གནོན་བྱས་པའི་གནས་ཚུལ་བཅས་བྱུང་ཡོད། དཔེར་ན་ཕྱི་ལོ་2024ཕྱི་ཟླ་9པའི་ཚེས་མགོར་རྒྱ་ནག་གཞུང་གིས་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསམ་གཏན་ལགས་དང་བློ་བཟང་འཕྲིན་ལས་ལགས། ཁྱིམ་ཚང་གཅིག་གི་མིང་སྲིང་ཡིན་པ་ཚེ་རིང་བཀྲ་ཤིས་ལགས་དང་བན་སྐྱིད་ལགས་བཅས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་འཛུགས་བྱས་འདུག། ཡང་ཕ་ཡུལ་རྔ་བ་རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། སྤྱི་ལོ་2023ཕྱི་ཟླ་6པའི་ནང་ཕྱི་ཕྱོགས་སུ་འབྲེལ་བ་བྱས་པ་དང་བཙན་བྱོལ་ནང་གི་དཔེ་དེབ་བོད་ནང་པར་སྐྲུན་བྱས་སྐོར་གྱི་ཉེས་མིང་འོག་འཛིན་བཟུང་བྱས་འདུག། བོད་ནང་གི་ཁྱུང་མཆུ་རྫོང་ཚ་རུ་མ་ཡུལ་ཚོའི་གདང་ཆུ་གཙང་པོའི་ཁོར་ཡུག་གཏོར་སྐྱོན་ཐད་སེམས་འཚབ་ཆེན་པོས་ཞུ་སྐུལ་བྱེད་མཁན་མཚོ་སྔོན་ཚེ་རིང་ལགས་ཐེངས་མང་འབོད་འགུག་གིས་བཀག་ཉར་བྱས་པ་དང་། མཐར་ཕྱི་ཟླ་10པའི་ཚེས་27ཉིན་མཚོ་སྔོན་ཚེ་རིང་ལགས་སུ་སྤྱི་ཚོགས་ཟིང་སློང་དང་རྒྱལ་ཁབ་ལ་ངོ་ལོག་བྱས་པའི་ཉེས་འཛུགས་འོག་དུས་ཡུན་ཟླ་བ་8རིང་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སུ་སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་གི་ཉེས་མིང་འོག་ཉིན་གྲངས་15བཀག་ཉར་བྱས་ཡོད་པ་རེད། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ལ་རྡོག་རོལ་བཏང་པ་ནི་ལོ་རྒྱུས་ནང་དུ་གནས་ཚུལ་གསར་པ་དེ་འདྲ་གང་ཡང་མིན་ན་ཡང་། འདིར་ཐབས་ཇུས་འཛིན་སྟངས་ཆ་ནས་དགོན་པ་ཁག་ནང་ཆོས་ཞུགས་བྱེད་མཁན་དམ་དྲག་བྱས་པ་དང་། རྔ་པ་ཀིརྟི་དགོན་པའི་སློབ་ལོ་མ་སོན་པའི་གྲྭ་ཆུང་ལོ་18མན་གྱི་བོད་ཡིག་སློབ་ཁྲིད་བྱ་ཡུལ་གྱི་དགེ་འདུན་པ་ཚོ་དགོན་པ་ནས་ཕྱིར་འཐེན་བྱེད་བཅུག་སྟེ། རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭར་བསྐྱོད་བཅུག་ཡོད་པ་རེད། བོད་མི་ཚོས་རང་གི་དད་གུས་ཞུ་ཡུལ་གྱི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་ཉར་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་ཅིང་། ཕྱི་ལོ་2024ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་བོད་ནང་གི་རེབ་གོང་སྨད་ཀྱི་དཔལ་མཁར་ཐང་དགོན་པའི་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དང་བསྟུན། ཁོང་གི་སྐད་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཚན་པ་ཞིག་བརྒྱུད་འགོད་བྱས་པ་དེ་ཁྲིམས་འགལ་ཡིན་པར་ཉེས་བཏགས་ནས་འཛིན་བཟུང་བྱས་ཏེ་ལོ་གཅིག་དང་ཟླ་བ་6རིང་ལ་བཙོན་འཇུག་བྱ་བའི་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་2024ཕྱི་ཟླ་3པའི་ཚེས་26ཉིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་པད་མ་ལགས་ནས། ཀིརྟི་དགོན་པའི་འདབས་ཀྱི་དཔའ་བོའི་སྲང་ལམ་ཞེས་པའི་གཞུང་ལམ་སྟེང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལག་ཏུ་བཟུང་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པར། ཉེན་རྟོག་པས་ཁོང་འཕྲལ་དུ་འཛིན་བཟུང་བཙན་ཁྲིད་བྱས་འདུག། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་རྔ་པ་རྫོང་གི་ཡུལ་ཚོ་དང་གྲོང་སྡེ་ཁག་ཏུ་མྱུལ་ཞིབ་ཀྱིས། ཁྱིམ་ཚང་རེ་རེའི་ཁང་ཐོག་ཏུ་ཡོད་པའི་དར་ལྕོག་དང་བསང་ཁྲི་རིགས་བཙན་ཐབས་ཀྱིས་གཏོར་བཤིག་དང་། ཁྱིམ་ཚང་རེ་ཟུང་གི་ཁྱིམ་དུ་གང་བྱུང་སྔོག་བཤེར་བྱས་པ་སོགས་བྱུང་ཡོད་ལ། ཆབ་མདོ་གྲོང་ཁྱེར་དཔའ་ཤོད་རྫོང་གི་བོད་པ་ཞིག་གིས་སོ་སོའི་ཁང་པ་གསར་པའི་སྟེང་དགོང་མོ་ཁོང་གིས་བསང་བཏང་ནས་རྟེན་འབྲེལ་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་རེད། མ་ཟད། རྒྱ་ནག་གཞུང་གིས་པེ་ཅིང་བོད་བརྒྱུད་ནང་བསྟན་སློབ་གླིང་གི་དགེ་འདུན་པ་ཚོར་ཏཱ་ལའི་བླ་མ་དང་ཁ་བྲལ་བར་འབྲེལ་བ་གཏན་གཅོད་བྱེད་དགོས་པའི་ཚོགས་འདུ་སྐོང་ཚོགས་བྱས་ཡོད་ལ། མཚོ་སྔོན་ཞིང་ཆེན་ནང་དུ་མཚོན་པ་ཡིན་ན། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་ཁ་བྲལ་བར་ངན་འབྲེལ་གྱི་གནས་ཚུལ་ཐེར་འདོན་བྱེད་མཁན་ལ་བྱ་དགའ་སྤྲོད་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ཞིབ་འཇུག་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་གཙོས་གྲངས་ཉུང་མི་རིགས་གཞན་དང་ཧྥ་ལུང་གོང་རླུང་རྩ་སྒོམ་སྒྲུབ་པ་སོགས་ཀྱི་ཆོས་དད་རང་དབང་ཐོག་སྔར་ལྷག་བཀག་སྡོམ་དང་སྟངས་འཛིན་བྱེད་བཞིན་ཡོད་པའི་སྐོར་ཐེར་འདོན་གནང་འདུག། ཕྱི་ལོ་2024ལོའི་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭའི་སློབ་མ་1000ལྷག་ཡོད་པའི་ནང་ནས། ལོ་ན་6ནས་14བར་གྱི་སློབ་ཕྲུག་300ལྷག་བཙན་ཐབས་ཀྱིས་མཛོད་དགེ་རྫོང་གི་གཞུང་གཉེར་སློབ་གྲྭ་ཁག་ཏུ་བཏང་བ་དང་། ལྷག་འཕྲོས་སློབ་ཕྲུག་ཚོ་སོ་སོའི་ཁྱིམ་དུ་བཏང་ཡོད་ལ། དེའི་རྗེས་ལོ་ན་15ནས་18བར་ཡིན་པའི་སློབ་ཕྲུག་200ཙམ་སློབ་གྲྭ་མུ་མཐུད་ཚོགས་ཡོད་ཀྱང་། ཕྱི་ཟླ་10པའི་ནང་སློབ་ཕྲུག་དེ་དག་བཙན་ཐབས་ཀྱིས་སློབ་ཕྲུག་ཡོངས་རྫོགས་གཞུང་གཉེར་སློབ་གྲྭ་ཁག་ཏུ་གཏོང་བཅུག་པ་མ་ཟད། དགོན་པའི་སློབ་གྲྭ་རྩ་བ་ནས་སྒོ་བརྒྱབ་སྟེ། དགེ་རྒན་དང་སློབ་ཕྲུག་གཅིག་ཀྱང་མེད་པ་བཟོས་ཡོད་པ་རེད། དེ་བཞིན་ལྷ་སར་བོད་ཀྱི་ལོ་གསར་སྐབས་དང་དགའ་ལྡན་ལྔ་མཆོད། ལྷ་བབས་དུས་ཆེན་གསུམ་པའི་14སོགས་ལ་བོད་མི་ཚོ་མཆོད་མཇལ་དུ་བསྐྱོད་སྐབས་ལྟ་བཤེར་དང་ཐོ་འགོད་དམ་དྲག་བྱས་ཡོད་ཅིང་། རྒྱ་ནག་གཞུང་གི་ལས་བྱེད་དང་དེ་དག་གི་ནང་མི་ཚོས་མཆོད་མཇལ་ལ་བསྐྱོད་མི་བཅུག་པའི་དམ་དྲག་བྱས་འདུག། འདས་ལོ་གཅིག་གི་ནང་དུ་གནས་ཚུལ་གལ་ཆེ་ཤོས་གཞན་ཞིག་ནི། བོད་ནང་དུ་རྒྱ་ནག་གཞུང་གིས་བཙན་དབང་ཐོག་ནས་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭའི་ནང་དུ་གཏོང་བཅུག་པ་དེ་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་དུ་སྒེར་གཉེར་སློབ་གྲྭ་མང་དག་ཅིག་སྲིད་གཞུང་གི་ཤེས་ཡོན་སྲིད་བྱུས་འོག་ཏུ་འགྲོ་དགོས་པའི་བཀོད་ཁྱབ་ལ་བསྙད་དེ་སྒོ་བརྒྱབ་བཅུག་པ་མ་ཟད། ལྷ་སར་ཡོད་པའི་ལྷ་ས་ལྷ་ཀླུ་སློབ་ཆུང་དང་ལྷ་ས་སློབ་འབྲིང་སློབ་གྲྭ་སོགས་ཀྱི་ནང་བོད་ཀྱི་སྐད་ཡིག་དང་འབྲེལ་བའི་སློབ་ཚན་དང་འཛིན་གྲྭ་མང་པོ་ཞིག་ཉུང་དུ་བཏང་ནས། རྒྱ་ཡིག་ཁོ་ན་སྦྱང་སའི་འཛིན་གྲྭ་མང་དུ་བཏང་ཡོད་པ་རེད། རྒྱ་ནག་གཞུང་གི་གཞུང་འབྲེལ་གཏན་འབེབས་སློབ་ཁྲིད་ལས་འགལ་བའི་ཉེས་མིང་འོག་རྔ་པ་རྫོང་རྨེ་རུ་མ་ཡུལ་ཚོ་ལྟེ་བའི་སློབ་ཆུང་ནང་བོད་སྐད་ཡིག་གི་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་བོད་རིགས་དགེ་རྒན་དོན་ཡོད་ལ་སློབ་གྲྭ་ནས་ཕྱིར་འབུད་བཏང་སྟེ། དགེ་རྒན་གྱི་ལས་གནས་གཉེར་མི་ཆོག་པ་བཟོས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་རྭ་རྒྱའི་དགེ་འདུན་པ་འཇིགས་མེད་རྒྱལ་མཚན་ལགས་ཀྱིས་བཙུགས་པའི་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་སློབ་གཉེར་བྱེད་སའི་སྒེར་གཉེར་སློབ་གྲྭ་གྲགས་ཆེ་ཤོས་ཤིག་སྒོ་བརྒྱབ་བཅུག་ཡོད་པར་བོད་ཕྱི་ནང་གཉིས་ནས་བློ་ཕམ་ཆེན་པོ་བྱས་ཡོད་པ་རེད། ཕྱི་ཟླ་6པའི་ཟླ་མགོ་ནས་བཟུང་རྒྱ་ནག་རྒྱལ་ཡོངས་མཐོ་རིམ་སློབ་གྲྭ་ཁག་ཏུ་འཛུལ་ཞུགས་ཀྱི་ཆེད་རྔ་པ་ཁུལ་གྱི་བོད་རིགས་ས་ཁུལ་གྱི་སློབ་གྲྭ་ཁག་ཏུ་བོད་ཡིག་ཆེད་སྦྱོང་གི་སློབ་མ་ཚོས་འདི་ལོ་ནས་བོད་ཀྱི་སྐད་ཡིག་ཡིག་རྒྱུགས་གཅིག་པུ་ལས་གཞན་སློབ་ཚན་ཚང་མ་རྒྱ་ནག་གི་རྒྱལ་ཡོངས་གཅིག་གྱུར་སྐད་ཡིག་ཐོག་ལ་གཏོང་དགོས་པ་བཟོས་ཡོད་ལ། ལོ་མཇུག་ཏུ་མཐོ་རྒྱུགས་ཀྱི་འགྲན་ཞུགས་ནང་དུ་བོད་ཡིག་འདི་གདམ་གའི་ཁོངས་སུ་བཞག་པ་སོགས་གནས་ཚུལ་བྱུང་ཡོད་ལ། སློབ་ཕྲུག་དང་ཕ་མ་ཚོས་སེམས་འཚབ་ཆེན་པོ་བྱས་ཡོད་པ་རེད། འདས་ལོ་གཅིག་གི་ནང་བོད་ནང་གི་གནས་ཚུལ་འགྲོ་རྒྱུག་དང་གཞི་རྩའི་རང་དབང་ལ་མཚོན་ན། རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་བཞི་པ་གནང་སྐབས། རྒྱལ་ཁབ་ཁག་20ལྷག་གིས་བོད་དང་འབྲེལ་བའི་དོན་ཚན་25རྒྱབ་གཉེར་གནང་ཡོད་ཅིང་། འདི་ནི་ཕྱི་ལོ་2018ལོར་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་དང་བསྡུར་ན་ལྡབ་གཅིག་ལྷག་གིས་མང་བ་བྱུང་ཡོད་པ་རེད། ཕྱི་ཟླ་10པའི་ཚེས་22ཉིན་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་ལྡན་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་བསྡུར་ཚོགས་འདུའི་སྟེང་། ཨོ་སི་ཀྲི་ལི་ཡའི་བཅའ་སྡོད་སྐུ་ཚབ་ཇེམ་སི་ལ་སན་ལགས་ཀྱིས་ཨ་རི་དང་ཨོ་སི་ཀྲི་ལི་ཡ། ཁེ་ན་ཌ། ཉི་ཧོང་སོགས་རྒྱལ་ཁབ་15ཡི་སྐུ་ཚབ་ཞུས་ཏེ། རྒྱ་ནག་གཞུང་གིས་བོད་དང་ཝི་གུར་ནང་གི་མི་སྣ་གང་བྱུང་འཛིན་བཟུང་བཀག་ཉར་བྱས་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་ངོ་བོར་གྱུར་ཡོད་པ་གསལ་སྟོན་གནང་ཡོད་པ་རེད། འདི་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ན་བོད་ཐོག་ལ་ཡང་བོད་ཀྱི་གནད་དོན་ཐོག་ལ་ཡང་གྲོས་ཆོད་གསུམ་ཅིག་བཞག་ཡོད། དང་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོའི་ལྟ་སྟངས་དེ་ཡིན་ན་ད་ལྟ་མུ་མཐུད་དེ་བོད་ཀྱི་གནད་དོན་དེ་དཀའ་རྙོག་དེ་ཨ་ནི་སེལ་མེད་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་དེ། ད་ལན་ད་ལྟ་རྒྱལ་ཁབ་15གིས་ བོད་དང་འབྲེལ་བའི་ཐོག་འདི་གསུང་བ་འདི་ལ་ཡང་བཟང་ཕྱོགས་ཀྱི་ངོས་ཕྱོགས་ལྟ་གི་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡང་ད་བརྡ་ལན་ཅིག་སྤྲད་ཀྱི་ཡོད་པ་འདི་གསལ་པོ་ཅིག་ཡིན་ཅིག་ཆགས་བསྡད་ཡོད་རེད་ཅེས་བྱས། འོ་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་རིའི་རང་དབང་ཁང་པའི་སྙན་ཐོའི་ནང་བོད་ནི་འཛམ་གླིང་ནང་རང་དབང་མེད་པའི་གནས་བབ་སྡུག་ཤོས་ཀླད་ཀོར་ལ་མར་ཟགས་པ་གསལ་སྟོན་གནང་འདུག་ཅིང་། རྒྱ་ནག་གཞུང་གིས་འདས་པའི་ལོ་65རིང་བོད་ནང་གི་སྤྱི་ཡོངས་ཀྱི་རང་དབང་གི་གནས་སྟངས་ཚད་གཞི་འཇལ་བའི་འདས་པའི་ལོ་8ནང་བརྒྱ་ཆ་དམའ་ཤོས་དང་ཀླད་ཀོར་ལ་ཟགས་པ་ཐོག་མ་དེ་ཆགས་ཀྱི་འདུག། Last year, the CCP separate over a million སྐབས་དེར་རང་དབང་ཁང་པའི་ཉམས་ཞིབ་པ་དང་སྙན་ཐོ་ཕྱོགས་སྒྲིག་གནང་མཁན་ཡ་ན་གོ་རུ་ཁོབ་སི་ཀི་ཡ་ལགས་ཀྱིས་ཚོགས་པའི་ཞིབ་འཇུག་གི་སྙན་ཐོ་འདིའི་ནང་། འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལྟར་བོད་ནང་དུའང་རང་དབང་གི་གནས་སྟངས་སྡུག་ཏུ་ཕྱིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་བཀོད་ཇུས་ཤེས་ཡོན་སློབ་གསོའི་ལམ་ལུགས་ནང་བོད་པའི་ཕྲུ་གུ་ས་ཡ་1ཙམ་རྒྱ་ནག་གཞུང་གིས་ཆེད་གཉེར་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་དེ་ཡི་ནང་བོད་ཕྲུག་ཚོ་བཙན་དབང་གིས་བཏང་བ་དང་། ཁོང་ཚོའི་རང་དབང་ལ་དོ་ཕོག་ཆེ་གྲས་གཏོང་གི་ཡོད་པ་མངོན་གསལ་གནང་སོང་། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གྷ་རེ་མི་བྱ་དགའི་འོས་མི་བོད་ཀྱི་གནའ་དེང་གླུ་གཞས་དང་རོལ་དབྱངས་སྒྱུ་རྩལ་བ་ཨོ་སི་ཀྲེ་ལི་ཡ་གནས་བཞུགས་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཉེ་ཆར་གསར་དུ་འགྲེམས་སྤེལ་གནང་བའི་གླུ་གཞས་དཀྱིལ་འཁོར་གསར་པ་ནམ་མཁའི་རྔུབ་སྒྲ་ཞེས་པའི་ནང་། ཁ་ན་ཌར་རྟེན་གཞི་བྱས་པའི་Metal String་ཞེས་པའི་རོལ་དབྱངས་ཚོགས་པ་དང་མཉམ་དེང་དུས་རོལ་དབྱངས་ཀྱི་ངོ་བོའི་ཐོག་ནས་བོད་ཀྱི་རྒྱལ་གླུ་ཡི་དབྱངས་ཤིག་འདོན་སྤེལ་གནང་ཡོད་པ་རེད། དེའི་མཚོན་དོན་གཙོ་བོ་ནི་བོད་མི་རྒན་རབས་རྒན་གཞོན་རྣམས་ཀྱི་བཀའ་དྲིན་རྗེས་དྲན་ཞུ་སླད་དང་ཆེ་མཐོང་གི་ཆེད་དམིགས་པ་ཞིག་ཡིན་པ་དང་། བོད་ནང་དུ་བཀག་སྡོམ་བྱས་པའི་རྒྱལ་གླུ་དེ་འཛམ་གླིང་གང་སར་ཚང་མས་བཀོལ་སྤྱོད་ཐུབ་སླད་དམིགས་པ་ཡིན་པ་གསུངས་བྱུང་། གཤམ་ལ་བོད་ཀྱི་གནའ་དེང་རོལ་དབྱངས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་སུ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་ཨོ་སི་ཀྲེ་ལི་ཡའི་བྷི་རེ་སི་བྷེན་གྲོང་ཁྱེར་དུ་གནས་བཞུགས་བོད་ཀྱི་གནའ་དེང་འདྲེས་མའི་གླུ་གཞས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཆོས་རྒྱལ་ལགས་ཁོ་རང་མཚོན་པ་ཡིན་ན་བོད་ཀྱི་དེང་དུས་དང་གནའ་བོའི་རོལ་དབྱངས་འདྲེས་མ་ཞིག་བླངས་རྗེས་ཁོ་རང་གིས་རྒྱལ་སྤྱིའི་ཁྱོན་དུ་ཁོང་བོད་པ་ཞིག་ཡིན་པ་ངོ་སྤྲོད་གནང་བ་མ་ཟད། བོད་ཀྱི་ལོ་རྒྱུས་དང་རྒྱལ་རབས་བཅས་པ་ངོ་སྤྲོད་གནང་གི་ཡོད་པ་དང་། ལྷག་པར་དུ་ཁོང་གིས་རྐང་འགན་བཞེས་པའི་ཐོག་ནས་ལོ་ལྟར་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་རྗེས། བོད་ཕྲུག་ཁྱིམ་སྡེར་དངུལ་གྱི་ཕྱག་རོགས་གནང་བཞིན་ཡོད་པ་རེད། བསྟན་འཛིན་ཆོས་རྒྱལ་ལགས་སུ་དེ་སྔ་ཨོ་སི་ཀྲེ་ལི་ཡའི་རོལ་དབྱངས་ཀྱི་གཟེངས་བསྟོད་བྱ་དགའ་གྲགས་ཅན་Queensland Music Awards་ཐོབ་མྱོང་ཡོད་པ་མ་ཟད། ཁོང་གིས་ཕྱི་རྒྱལ་གྱི་སྒྱུ་རྩལ་བ་དང་མཉམ་དུ་འདོན་སྤེལ་གནང་བའི་བར་དོ་ཞེས་པའི་ཆེད་སྒྲིག་གླུ་གཞས་དེ་2021ལོར་རྒྱལ་སྤྱིའི་ཁྲོད་སྙན་གྲགས་ཆེ་བའི་གྷ་རེ་མི་རོལ་དབྱངས་ཀྱི་གཟེངས་བསྟོད་བྱ་དགའི་འོས་མིའི་ཁོངས་སུ་ཚུད་ཡོད་ལ། དེ་བཞིན་2024ལོའི་སྤྱི་ཟླ་8པའི་ནང་འདོན་སྤེལ་གནང་བའི་བསྟན་འཛིན་ཆོས་རྒྱལ་ལགས་ཀྱི་གླུ་གཞས་ཆེད་སྒྲིག་གསར་པ་ནམ་མཁའི་ངུར་སྒྲ་ཞེས་པའི་ནང་གི་Tenzing Sings with Nightingale་ཞེས་པའི་བསྟན་འཛིན་གྱིས་མཚན་མོར་ཀ་ལ་པིང་ཀའི་མགྲིན་གླུ་དང་བསྡོངས་ནས་གླུ་ལེན་པ་ཞེས་པའི་གླུ་གཞས་དེ་ཉེ་ཆར་རྒྱལ་སྤྱིའི་དམངས་ཁྲོད་རོལ་དབྱངས་གཟེངས་རྟགས་ཀྱི་ལོ་འཁོར་གླུ་གཞས་ཡག་ཤོས་དྲུག་གི་འོས་མིའི་ཁོངས་སུ་ཚུད་ཡོད་པ་དང་། དེ་དག་ལ་སྤྱི་ཟླ་12པའི་ཚེས་5ཉིན་ནས་བཟུང་འཛམ་གླིང་ས་ཕྱོགས་གང་ས་ནས་དམངས་ཁྲོད་ཀྱི་སྒྱུ་རྩལ་མི་སྣ་གྲགས་ཅན་སྟོང་ཚོ་མང་པོས་འོས་ཤོག་འཕེན་འགོ་བཙུགས་རྗེས། མཐའ་མའི་བྱ་དགའ་དེ་རིང་མིན་2025ལོའི་སྤྱི་ཟླ་2པའི་ཚེས་19ཉིན་གསལ་བསྒྲགས་གནང་གི་ཡོད་པ་རེད། ཐེངས་འདིའི་ལེ་ཚན་འདིའི་ནང་ལ་ཡང་ཉེ་ལམ་ཆོས་རྒྱལ་ལགས་ཀྱི་ཆེད་སྒྲིག་གི་གླུ་གཞས་གསར་པ་ནམ་མཁའི་ངུར་སྒྲ་ཞེས་པའི་ནང་གི་ད་བོད་ཀྱི་རྒྱལ་གླུའི་དབྱངས་གསར་པ་ཞིག་རྩོམ་གནང་ཡོད་པ་དེ་དང་འབྲེལ་ནས་ཁོང་ལ་བཀའ་འདྲི་ཞུ་གི་ཡིན། ཆོས་རྒྱལ་ལགས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས། ད་བོད་ཀྱི་རྒྱལ་གླུའི་དབྱངས་གཅིག་དེ་དེ་སྔ་རྩོམ་ཡོད་པ་དེ་ནི་བོད་མི་ཚང་མས་ཀྱི་ད་ངག་རྒྱུན་ལ་ལོ་ངོ་སྟོང་ཕྲག་མང་པོའི་གོང་ནས་ཡོད་པ་རེད་བ། ཨ་ནི་ཆོས་རྒྱལ་ལགས་ཀྱིས་ད་རེས་ད་རྒྱལ་གླུའི་དབྱངས་དེ་འདྲ་ཅིག་རྩོམ་གནང་ཡས་ཀྱི་དམིགས་ཡུལ་དང་ཡང་རྐྱེན་ག་རེ་བྱས་བྱས་འདི་རྩོམ་གནང་པ་ཡིན་ནམ། བཀྲ་ཤིས་བདེ་ལེགས་མཁའ་འགྲོ་ལགས། ཨ་ནི་ད་ལྟ་ང་ལྷོ་འཛམ་བུ་གླིང་གི་རོལ་དབྱངས་ཀྱི་དུས་སྟོན་ཆེ་ཤོས་ཀྱི་ནང་ལོགས་ལ་མཉམ་ཞུགས་བྱེད་བསྡད་ཡོད། བྱས་ཙང་རྒྱབ་ལོགས་ཀྱི་སྒྲ་མང་པོ་ཞིག་གོ་གི་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ནམ་མཁའི་ངུར་སྒྲའི་གི་ནང་གི་ཨ་ནི་ཊེ་རེག་གཅིག་ཨ་ནི་རྒྱལ་གླུ་Tibetan Anthem་ཟེར་ནས་ཊེ་རེག་ལྔ་པ་དེ་ཡིན་པ་ཡོད། ཨ་ནི་འོ་འདི་ང་རང་གིས་བརྩམས་བཞག་པ་གང་ཡང་མེད། དུས་རྒྱུན་རྒྱལ་གླུ་ཁོ་རང་ཡོད་པ་ད་ག་ལ་ཨ་ནི་ཕྱི་རྒྱལ་གྱི་རོལ་དབྱངས་ནང་ལོགས་ལ་འདི་ཡོད་རེད་བ། ད་འདི་ཟེར་གྱི་རེད། String Quartet་ལབ་ནས་String Ensemble་ཡོད་རེད་བ། ཕྱི་རྒྱལ་བ་གི་Classical Music་ཐོག་ནས་ཁོ་རང་ཚོ་གིས་བཏང་བཞག་པའི་ཚོར་བ་སྣུམ་པོའི་ཐོག་ནས་ད་ལྟ་ང་རང་གིས་འདི་བསྐྱར་དུ་ང་རའི་ཚོར་བའི་ཐོག་ནས་ཅིག་བཟོས་པ་འདི་ཨ་ནི་མཚོན་དོན་ཅིག་ཡོད་རེད་བ། འདི་ང་རང་ཚོ་ད་ འཛམ་གླིང་གི་སྲོལ་རྒྱུན་ནང་ལ་ཨ་ནི་མི་ཕྱེད་ཀ་འདས་སོང་ཕྱིན་པ་དང་མང་པོ་ཅིག་སོ་སོ་ལུང་པའི་ཆེད་དུ་ཕྱག་ལས་གནང་ནས་ཨ་ནི་འདས་སོང་འགྲོ་བ་དེ་གས་ལ་ཆེ་མཐོང་བྱེད་ཆེད་དུ་ཁོ་རང་ཚོ་གི་འདས་སོང་འགྲོ་བའི་གི་དུས་དེ་ལ་ཨ་ནི་རྒྱ་གླུ་བཏང་བའི་གི་ལུགས་སྲོལ་ཞིག་ཡོད་རེད་བ་ལ། འདི་གི་མཚོན་དོན་ཆེད་དུ་ཨ་ནི་གཅིག་འོང་དེ་ཡིན། ཨ་ནི་གཅིག་ག་ད་རྒྱ་གླུ་འདི་ནང་ལོགས་ལ་ངག་ནས་ཚིག་འདི་ག་བཅད་ཡོད་མ་རེད། ཚིག་བཏང་མེད། ཡིན་ནའི་བཏང་ཐུབ་ཡས་ཀྱི་ད་ཡོད་རེད་བ། ངེད་ཀྱིས་བཏང་ཐུབ་རེད། ཡིན་ནའི་མ་བཏང་པ་དེ་དེ་ཡིན། ད་བོད་ནང་ལོགས་ལ་ང་ཚོའི་རྒྱ་གླུ་ངག་ནས་བཏང་ཡས་ཀྱི་ཆོག་མཆན་འདི་འདྲ་ཡོད་མ་རེད་བ། ཨ་ནི། It's almost like a ban in Tibet. ད་ངག་འདི་བཀག་པའི་གི་མཚོན་དོན་ལ་ཅིག་བྱས། དབྱངས་འདི་ཡོད་པ་ཅིག་ལ་ཡང་ངག་འདི་བཀག་བཞག་པ་ཅིག་འོ་འདི་གི་མཚོན་དོན་བྱས་ནས་བྱས་པ་ཡིན། ཨ་ནི་ད་འདི་ཐེངས་མ་དང་པོ་བཏང་དུས་ཊོ་རོན་ཊོ་ལ་TCVཟུར་པའི་ཨ་ནི་འདུ་འཛོམས་ཅིག་ལ་ང་ལ་གཞས་ཁ་ཤས་ཤིག་བཏང་རོགས་བྱས་ས། དེ་དུས་ཨ་ནི་ཕྱི་རྒྱལ་གྱི་རོལ་དབྱངས་པ་རྒྱུད་མང་མཉམ་ལྡན་བཞི་འཛོམས་ཟེར། ད་བོད་སྐད་ནང་ལ་ཨེ་འདྲ་རྒྱུད་མང་མཉམ་འཛོམས་བཞི་འཛོམས་པ་དེ་འདྲ་ཅིག་ལ་string quartet ཟེར་གྱི་རེད། ཨ་ནི་string quartet འདི་གིས་བཏང་པ་དེ་ལ་རྒྱ་གླུ་འདི་ཁོང་ཚོས་ཀྱིས་བཏང་དུས་ཨ་ནི་ད་བོད་པ་འཛོམས་མཁན་500འདུག་ཁོ་རང་ཚོ་ཚོར་བ་རྣོན་པོ་བྱུང་ཤག་ཨ་ནི་དེ་དུས་ཨ་ནི་ངེད་ཀྱི་གྲོགས་པོ་ཚོ་ལ་དེ་ཅིག་རི་ཀོར་ཌིང་ཅིག་བྱས་པ་ཡིན་ན་ཡག་པོ་འདུག་ཨ་ནི་ལབ་དུས་ཨ་ནི་ཁོ་རང་ཚོ་གི་བསྟན་འཛིན་འོད་ཟེར་ལགས་ངེད་ཀྱི་ད་གྲོགས་པོ་ཞིག་ཡོད། ཨ་ནི་ཚེ་རིང་ལགས་དང་ཁོ་རང་ཚོ་གི་ཕར་ཚུར་གྲོགས་པོའི་ནང་ཁུལ་བཀའ་མོལ་གནང་ནས་ཨ་ནི་འདི་རི་ཀོར་ཌིང་བྱེད་ཀྱི་ཆ་རྐྱེན་བསྐྲུན་ཐུབ་པ་བཟོས་ཐུབ་མཁན་དེ་ཁོ་རང་ཚོ་རེད་ལ། ལགས་སོ། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་རྒྱ་གླུ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་རྒྱལ་སྤྱིའི་གི་ཚད་གཞི་ལྟར་བྱས་པ་ཡིན་ན་ད་དུས་ཡུན་སྐར་མ་1ནང་ལོགས་ལ་ད་བཏང་ཚར་བ་དང་ཡང་འདོན་ཚར་བ་འདི་བྱེད་དགོས་རེད་ཟེར་གྱི་རེད་བ་ལ། ཨ་ནི་ད་ཆོས་རྒྱལ་ལགས་ཁྱེད་རང་གི་རྒྱ་གླུའི་དབྱངས་ཚར་བ་འདི་ལ་ད་སྐར་མ་2དང་ཡང་ད་ཆོས་རྒྱལ་ལགས་གསུངས་པ་ནང་བཞིན་སྐར་མ་4ཡོད་རེད་གསུངས་འདུག་བ། དེ་ཡང་སྤྱི་ཡོངས་དང་མི་འཚམ་པ་དེ་འདྲས་ཆགས་ཀྱི་མ་རེད་པས། ཡང་མཛད་སྒོ་དེ་འདྲའི་ཐོག་ལ་དེ་བཏང་གནང་ན་འགྲིག་གི་རེད་པས། ཨ་ལས་མཛད་སྒོ་དེ་འདྲས་ལ་བཏང་ན་ད་ནམ་རྒྱུན་ང་རང་ཚོ་རྒྱ་གླུ་ཅིག་གཞུང་འབྲེལ་གྱི་མཛད་སྒོ་དེ་འདྲས་ཡོད་རེད་བ་ལ། དེ་འདྲས་ཡིན་པ་ཡིན་ན་དེ་ངེད་ཀྱིས་བཏང་དགོས་ཀྱི་མ་རེད་བསམ་གྱི་འདུག་ངས་དེ། ངེད་རང་གི་སྒྱུ་རྩལ་གྱི་རང་དབང་ཐོག་ནས་ཨ་ནི་ཚོར་བ་སྟོན་ཐུབ་ཡས་ཅིག་ཡོད་རེད་བ་ལ། ཨ་ནི་དུས་ཚོད་ཏོག་ཙམ་རིང་བ་ཡོད་པ་ཡིན་ནའི་ཚོར་བ་སྟོན་ཐུབ་ཡས། ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ད་མི་གྲོངས་འགྲོ་མཁན་ཅིག་ཆེ་མཐོང་སྤྲད་དགོས་ས་དེ་གས་ལ་དྲན་པའི་གི་ཚོར་བ་ཞིག་སྤྲད་ཐུབ་ཡས་ལ་ང་རང་ངོས་ནས་འོ་འདི་གི་ཚོར་བ་དེ་ཡིན་བསམ་པའི་གི་འོ་འདི་ཨ་ནི་ངའི་རྒྱ་གླུ་གི་ཚིག་འདི་གས་ནི་དངོས་གནས་ལུང་པ་ལ་ཤ་ཞེན་ཆེན་པོ་གི་ཚིག་འདི་འདྲ་ནི་མ་རེད་ཤག་དངོས་གནས་ཁོ་རང་སེམས་པ་ཆེན་པོ་ཆགས་ཡས་དང་སེམས་བཟང་པོ་བྱེད་ཡས་དང་ང་རང་ཚོ་བོད་པའི་གི་རྒྱ་གླུ་གི་ཚིག་འདི་སེམས་ཁམས་ཀྱི་ཚིག་རེད་འདུག་བ་ལ། འཛམ་གླིང་གི་སྲོག་ཆགས་ཚང་མ་ལ་ཕན་པའི་གི་ཚིགས་བཅད་དེ་འདྲ་རེད་འདུག་བ་ལ། ད་འདི་ང་རང་གི་འདི་ཡིན། ང་རང་གི་འདི་བཟོས་པའི་དུས་ཚོད་དེ་ལ་སོ་སོ་གི་སེམས་ཚོར་འདི་མར་བཏོན་བྱས་ཅིག་གསན་པའི་སྐབས་སུ་ཁྱེད་རང་སེམས་པའི་ནང་ལོགས་ལ་རྒྱ་གླུ་གི་ཚིག་དེ་སོ་སོ་གི་བཏང་ཚིག་དྲན་གསོ་ཐེབས་པའི་གི་དུས་ཚོད་ཅིག་རག་གི་རེད་བསམ་གྱི་འདུག་ངས་འདི་འདི་བུ་ལ། ཨ་ལས་ལགས་སོ། ཨ་ནི་ད་ལྟ་ཆོས་རྒྱལ་ལགས་ཀྱིས་ད་ལྟ་རྩོམ་གནང་གི་རྒྱ་གླུའི་གི་དབྱངས་ཀྱི་གདངས་འདི་ལ་ཡང་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན། འདི་ལ་ཡང་ད་བོད་མི་དང་ནུབ་ཕྱོགས་པ་སུས་དགའ་མོས་མང་བ་གནང་གི་ཡོད་ན། ཨ་ལས་འདི་དགའ་མོས་གནང་མཁན་ཆ་ཚང་གིས་གནང་གི་འདུག་ག་ཅི་ལབ་ན་ངེད་ཀྱི་འདི་ད་བོད་པ་ཡིན་པ་ཡིན་ན་ཡང་བོད་པ་ཚོ་གི་ཏོག་ཙམ་ཅིག་རྒྱ་གླུ་གི་འདི་ང་ད་ཁྱེད་རང་གིས་གསུངས་པ་ད་ག་རེད། རྒྱ་གླུ་ཡིན་པ་ཡིན་ན་འགྲོ་སྟངས་ཅིག་ཡིན་པ་ནི་སྐར་མ་1དང་སྐར་ཆ་ཁ་ཤས་ཅིག་ནང་ཚར་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་འདི་འདི་ཚར་ཡ་མེད་པའི་གི་འདི་ཡིན་དུས་དབྱངས་ཀྱི་ཚོར་བའི་ཐོག་ནས་ཁོ་རང་བསམ་བློ་བཏང་ནས་བཟོས་བཞག་པ་ཅིག་ཡིན་ལ། འོ་འདི་གི་ཨ་ནི་ཡིན་ནའི་ང་རང་གི་འདི་གསར་གཏོད་དེ་འདྲ་གང་ཡང་མེད། ཡིན་ང་རང་གི་དབྱངས་ཡོད་པ་འདི་ད་ག་རང་འཇགས་བཞག་ཡོད་པ་ཡིན་པ་གཅིག་ལ། གདངས་འདི་ལ་ཁྱད་ཆོས་ཟེར་བ་ནས་ད་གདངས་འདི་ཏོག་ཙམ་རྒྱུན་རིང་ང་བྱས། ད་གལ་སྲིད་སྲིད་ཞིའི་དཔལ་ལྡན་ལབ་དུས་ཨ་ནི་ཁོ་ཏོག་ཙམ་སེམས་པ་འདི་གི་སྲིད་ཞིའི་དཔལ་ལྡན་ལབ་པའི་ཚིག་འདི་དྲན་པའི་སྐབས་སུ་དྲན་པ་གི་ཨ་ནི་ཚོར་བ་འདི་སྣུམ་པ་འདྲ་བོ་ཅིག་དུས་དེ་རིང་ང་བྱས་སོ་སོ་ཚོར་བ་ལེན་ཐུབ་པའི་གི་དུས་ཚོད་འདྲ་བོ་ཅིག་བཞག་ཡོད་ལ། ད་ཆོས་རྒྱལ་ལགས་རྒྱ་གླུའི་གི་དབྱངས་འདི་ལ་ཡང་བོད་མིའི་སྤྱི་ཚོགས་དང་བོད་དོན་གྱི་ཆེད་དུ་ཡང་བེད་སྤྱོད་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ལེགས་སྐྱེས་སུ་ཕུལ་གྱི་ཡོད་གསུངས་འདུག་བ། འདི་ཚོས་ཡང་བོད་མི་ཚོའི་ནང་ཁུལ་ལ་ཡང་བེད་སྤྱོད་གནང་མཁན་ག་ཚོད་ཙམ་བྱུང་ཡོད་ན། ཡང་འདི་ལ་དགའ་མོས་གནང་མཁན་ད་མང་པོ་ཅིག་བྱུང་ཡོད་རེད་དེ། ཡང་འདིའི་ནང་ལོགས་ནས་ཡང་འདི་ལ་ད་ཡིན་མིན་འདི་ནང་ལ་ལེགས་བཅོས་དགོས་ཡས་དང་འདི་ལ་ཡང་བསམ་ཚུལ་གནང་མཁན་དེ་འདྲ་བྱུང་ཡོད་ན། ཨ་ལས། འདི་ཁ་ཤས་ཀྱིས་ཁོ་རང་ཚོ་རྒྱ་གླུ་ད་ཁྱེད་རང་གིས་གསུངས་པ་ད་ག་དུས་ཚོད་འདི་ལ་ཨ་ནི་བསམ་ཚུལ་གནང་མཁན་ཁ་ཤས་ཅིག་བྱུང་སོང་། འདི་དུས་འདི་ཨ་ནི་ཏག་ཏག་མ་རེད་ཤག་དུས་འདི་སྐར་མ་1དང་སྐར་ཆ་འདི་ག་ཅིག་ནང་ཚར་དགོས་ཀྱི་རེད་ཟེར་ནས་འོ་འདི་འདྲ་བསམ་འཆར་གནང་མཁན་ཁ་ཤས་བྱུང་སོང་། ཡིན་ནའི་མང་ཆེ་བ་གིས་ཡང་ད་འདི་ ཚོར་བ་རྣོན་པོ་འདུག་གསུངས་ནས་དགའ་མོས་གནང་མཁན་མང་པོ་ཅིག་འདུག་ལ། འདི་ད་ང་རང་གི་སེམས་པའི་ནང་ལོགས་ལ་ད་བོད་པའི་ནང་ལོགས་གློག་བརྙན་བཟོ་མཁན་མང་པོ་ཞིག་ཡོད་རེད་ལ། གློག་བརྙན་བཟོ་མཁན་ཚོ་ལ་ད་གློག་བརྙན་གྱི་ཚོར་བ་འདི་བསླང་ཡ་ལ། སྒྲ་དང་དབྱངས་འདི་འདྲ་མང་པོ་དགོས་ཡོད་དུས་ཨ་ནི་རྒྱ་གླུ་འདི་ང་རང་གིས་སུའི་གི་བེད་སྤྱོད་གནང་པ་ཡིན་ནའི་ཨ་ནི་རིན་མེད་བྱས་ག་རེ་ཡིན་པ་ཡིན་ནའི་སོ་སོ་གི་འདོད་པ་ཡོད་པ་ཡིན་ན་སྒྲུང་འདི་དང་རྒྱ་གླུ་འདི་མཐུན་གྱི་ཡོད་པ་ཡིན་ན་ག་དུས་ནས་རིན་མེད་ཐོག་ནས་སོ་སོས་ག་དུས་གནང་པ་ཡིན་ན་གནང་རོགས་ཞེས་ཨ་ནི་བོད་པའི་གི་གློག་བརྙན་བཟོ་མཁན་སུ་ཡོད་པ་ཡིན་ནའི་འོ་འདི་གས་ལ་འོ་འདི་ཡིན་ལ། ཨ་ནི་ད་བེད་སྤྱོད་གནང་མཁན་ཁ་ཤས་ཅིག་བྱུང་ཚར་སོང་ལ། ལགས་སོ་ལགས་སོ། ཨ་ནི་ད་རྒྱ་གླུའི་དབྱངས་འདི་ཡང་ཆོས་རྒྱལ་ལགས་ཀྱིས་དེང་དུས་ཀྱི་རོལ་དབྱངས་ཐོག་ནས་མར་བཟོས་གནང་འདུག་ཨ། དེ་ཡང་རྒྱལ་སྤྱིའི་སྡིངས་ཆ་ཆེ་ཁག་ཁག་ཏུ་ཡང་བེད་སྤྱོད་གནང་པ་ཡིན་ན། འདི་ལ་བེད་སྤྱོད་གནང་ཆོག་གི་ཡོད་ན། འདི་ལ་ཡང་ཚད་གཞི་དམིགས་བསལ་དེ་འདྲ་ཡོད་ན། ཚད་གཞི་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། ངེད་ཀྱི་ད་འདི་ཚེ་མདའ་འཁོར་ལོ་ནང་ལོགས་ཡོད་པའི་རི་ཀོར་ཌིང་ཅིག་ཡོད་རེད་བ་ལ། ལགས་ལགས། འདི་སྐར་མ་2་དང་སྐར་ཆ་ཁ་ཤས་ཅིག་ཡོད་རེད། འདི་ནས་སྐར་མ་4་བྱས་པ་བྱས་ཡོད་རེད། ཡིན་ན་ཡང་ཁོ་འཛམ་གླིང་གི་སྡིངས་ཆའི་གི་ཚད་གཞི་ནང་བཞིན་སྐར་མ་1་ནང་ལ་བཏང་ཐུབ་ཡས་ཀྱི་འདི་གོ་སྐབས་ཅིག་ཡོད་རེད། འདི་ད་འདི་སི་ཀོར་ཟེར་ན་ད་ཤོག་གུ་ནང་ལ་ཕབ་ཡས་ཡོད་རེད་བ། སི་ཀོར་ཟེར་གི་རེད་ད་འདི་ལ། ཨ་ནི་སི་ཀོར་ནང་ལ་ཕབ་ཡས་འདི་ཕབ་ནས་བཞག་ཡོད་རེད། ཨ་ནི་སུས་ཀྱིས་བཏང་པ་ཡིན་ནའི་ད་དེང་སང་ཅིག་འཛམ་གླིང་ནང་ལོགས་ལ་སི་ཊིང་ཀུ་ཨར་ཊེཊ་སུས་ཀྱིས་བཏང་པ་ཡིན་ནའི་བཏང་ཆོག་ཆོག་ལ་ཅིག་ཡོད་རེད་ལགས་འོང་ལ། ཨ་ནི་ངས་འདི་རྗེས་འདི་ལ་ཏིག་ཙམ་འཕྲོས་བཤད་བྱས་ནས་ཏིག་ཙམ་ཞུ་དགོས་བསམ་སོང་། ད་ལྟ་ཆོས་རྒྱལ་ལགས་ཀྱིས་ད་གནའ་དེང་དང་འདྲེས་མའི་གི་རོལ་དབྱངས་འདྲེས་བྱས་དབྱངས་འདི་འདྲ་མང་པོ་ཞིག་ད་བཟོས་གནང་གི་ཡོད་རེད་བ་ལ། འདིའི་ལགས་རེད། ཐོག་ལ་ཡང་ད་ང་ཚོའི་བོད་པའི་སྲོལ་རྒྱུན་ཐོག་ནས་ཕྱག་ལས་གནང་མཁན་གྱི་ཚོས་ཡང་འདི་འདྲས་ཀྱི་ད་ང་ཚོས་ཀྱི་ཡང་ཡག་པོ་འདུག་གསུང་མཁན་ཡོད་རེད། ཡང་འདི་འདྲས་ཀྱི་ཡང་ཁ་ཤས་ཀྱིས་ད་ང་ཚོའི་སྲོལ་རྒྱུན་འདི་དབྱངས་འདི་འཕྲོ་བརླག་བཏང་གི་འདུག་འདི་གསུང་མཁན་བྱུང་ཡོད་ན། གཉིས་ཆ་ཡོད་ལ། ཨ་ནི་ད་སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ནའི་ཁོ་ཚང་མས་ཀྱི་ད་དགའ་བ་སྐྱེ་གི་མ་རེད་བ་ལ། ཨ་ནི་དེ་འདྲའི་ཕྱག་ལས་ད་སོ་སོ་གི་ག་རེ་གནང་གི་ཡོད་པ་ཡིན་ནའི་སེམས་པ་རྣམ་དག་ཐོག་ནས་མར་འགྲེམས་སྤེལ་གནང་། ཨ་ནི་དེ་ནས་དགའ་མོས་གནང་མཁན་བྱུང་པ་ཡིན་ནའི་རེད། མ་བྱུང་པ་ཡིན་ནའི་རེད། དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་རེད། འཛམ་གླིང་འདི་ནང་ལ་མི་7.2་billion human beings ཡོད་རེད། དེ་འདྲའི་ནང་ལོགས་ནས་ཚང་མས་ཀྱི་དགའ་བ་སྐྱེ་ཐུབ་ཡས་ཀྱི་ལས་ཀ་ཅིག་སུ་གང་ཅིག་གིས་བྱེད་ཐུབ་རེད་བསམ་གྱི་མི་འདུག་ངས། ལགས་ལགས། ཨ་ཙི་ཆོས་རྒྱལ་ལགས། དེ་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་དེའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ད་ལྟ་གོང་དུ་ང་ཚོས་བཀའ་མོལ་ཞུ་ཡུལ་དེ་ཨོ་སི་ཀྲོ་ལི་ཡའི་ནང་གནས་བཞུགས་བོད་ཀྱི་གནའ་དེང་འདྲེས་མའི་གླུ་གཞས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་རེད། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་མཁའ་འགྲོ་གཡང་འཛོམས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོས་ཐེངས་འདིའི་ལས་རིམ་གོ་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སྒྲོལ་མ་ལྷ་མོ་བཅས་ང་ཚོ་ཐུན་མོང་ནས་གཟིགས་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།